སང་གི་དེ་བརྗོད་བྱ་དེ་ཡང་བསྐྱར་ཅིག་བཤད་རྒྱུ་ཁེལ་སོང་། གང་ཡིན་ཟེར་ན་ད་སྔོན་ང་ཚོ་དེ་སྐད་དེ་ཡག་པོ་ཅིག་འཛུལ་མི་འདུག་ཨ་ནི་དེ་ཡིན་དུས་བ་ལ་ད་ལྟ་ངོ་དེབ་དང་དེའི་སྒང་ལ་ཕར་བཏང་མི་འདུག་དེ་ཡིན་དུས་ཡང་བསྐྱར་ཅིག་བཅུག་རོགས་གནང་། ཨ་ནི་ཅིག་འབོད་སྐུལ་ཞུས་སོང་། དེ་ཡིན་དུས་ཨ་ནི་ཡང་བསྐྱར་དེ་རིང་ད་སྔོན་གྱི་དེ་སློབ་ཚན་གྱི་མཚམས་དེ་ལས་མར་ཨ་ནི་ཡང་བསྐྱར་བཤད་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨ་ནི་ད་དེ་རིང་ད་སྔོན་གྱི་སློབ་ཚན་གྱི་མཚམས་དེ་ལས་མར་ཨ་ནི་ཡང་བསྐྱར་སྒྲ་འཇུག་བྱས་ཁེལ་སོང་། གང་ཡིན་ཟེར་ན་ད་སྔོན་ཨ་ནི་སྒྲ་འཇུག་བྱས་ཏེ་སྐད་དེ་ཡག་པོ་ཅིག་འཛུལ་མི་འདུག་གསུང་གི་འདུག་དེ་ཡིན་དུས་བ་ལ་ཨ་ནི་ད་སྔོན་དེ་ལ་འཛིན་གྲྭ་ལ་སླེབས་བསྡད་མྱོང་གི་དུ་བ་ཡང་བསྐྱར་ཉན་དུས་བ་ལ་མ་འདྲ་བ་ཏོག་ཙམ་དེ་གོ་སོང་ན་ཨ་ནི་འོ་ད་དེ་ཡང་བསྐྱར་བཅུག་རྒྱུ་རྒྱག་གི་ཡོད་རེད། ཨ་ནི་ཡང་བསྐྱར་བཅུག་རྒྱུ་རྒྱག་རོགས་ཟེར་ཨ་ནི་ང་ཚོ་གི་པར་པ་ལགས་ལ་ཨ་ནི་གཞན་དག་དེ་འདྲས་ཀྱི་ཡང་བསྐྱར་དེ་མོ་སློབ་ཚན་འདི་གནས་དེ་ལས་མར་ཁ་ཐུག་མ་ཆད་པ་ཅིག་བཅུག་རོགས་ཟེར་ཨ་ནི་འབོད་སྐུལ་ཞུས་བཞིན་འདུག་ད་འདི་གི་དེ་ལས་མར་ཨ་ནི་དེ་རིང་མུ་མཐུད་དེ་ཡང་བསྐྱར་ཨ་ནི་བཅུག་གི་ཡོད་ཞུ་ཡ་ཡིན། ད་ད་ལྟའི་གི་མཚམས་འདི་སྡེ་སྣོད་གསུམ་གྱི་བརྗོད་བྱ། བསླབ་པ་གསུམ་གྱི་དང་པོ་ཚུལ་ཁྲིམས་ཀྱི་བསླབ་པའི་སྐོར་རོ་ཟེར། ད་སྡེ་སྣོད་གསུམ་གྱི་ཨ་ནི་མདོའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་གསུམ་གྱི་ཨ་ནི་མདོའི་སྡེ་སྣོད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དང་། མངོན་པའི་སྡེ་སྣོད་ཀྱི་ཤེས་རབ་ཀྱི་བསླབ་པ་དང་། མདོ་སྡེའི་སྡེ་སྣོད་ཀྱི་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་བསྟན་གྱི་རེད་ཟེར། ཨ་ནི་རྒྱུ་མཚན་དགུ་དང་བཅས་པ་སྔོན་ལ་འགྲོ་ཚར་རེད། ད་དེ་རིང་མདོའི་སྡེ་སྣོད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་བསྟན་ཡག་གི་སྐོར་དེ་མར་རྒྱས་བཤད་བྱས་ཡོང་དགོས་རེད། འོ་ན་ལྷག་པའི་བསླབ་པ་གསུམ་པོ་དེ་ཇི་འདྲ་ཅིག་ཡིན་སྙམ་ན་ཟེར་དུས་བ། འོ་ན་ཟེར་དུས་བ་ད་ལྷག་པའི་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཨ་ནི་བསླབ་པ་གསུམ་དེ་སྤྱིར་བཏང་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་ཡང་ཕྱི་རོལ་པ་ལ་ཡོད་རེད། ཨ་ནི་ནང་པའི་གི་འདི་ཕྱི་རོལ་པའི་གི་བསླབ་པ་གསུམ་ལས་ལྷག་པ་ཡིན་པ་སོང་ཙང་ཨ་ནི་ལྷག་པའི་བསླབ་པ་གསུམ་ཟེར་ཨ་ནི་ཚིག་དང་པོ་དེ་ལ་ཡང་སྨོས་དགོས་ཡ་རྒྱུ་མཚན་དེ་ཆགས་ཀྱི་རེད། ད་ནང་པའི་གི་བསླབ་པ་གསུམ་དེ་ཕྱི་རོལ་པའི་བསླབ་པ་གསུམ་དེ་ལས་ལྷག་པ་ཡིན་པའི་རྒྱུ་མཚན་དེ་སྡེ་ཚན་སྔ་མ་འདི་ནང་ལ་འགྲོ་ས་རེད། ད་དེ་རིང་དང་པོ་བསླབ་པ་གསུམ་གྱི་ནང་ལས་དང་པོ་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་ནི་ཟེར། ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཡིན་ཞིང་སངས་རྒྱས་ཀྱི་བསྟན་པའི་ཉམས་ལེན་གྱི་སྙིང་པོ་བསྡུས་པ་ཞིག་ཡིན་ཟེར། ད་བསླབ་པ་གསུམ་གྱི་ནང་ལས་ཚུལ་ཁྲིམས་ཀྱི་བསླབ་པ་དེ་རང་རྒྱུད་ལ་དགེ་བའི་ཡོན་ཏན་ཅིག་སྐྱེ་ཡག་གི་ཨ་ནི་གཞིའམ་རྒྱུ་འདྲ་པོ་དེ་ཆགས་ཀྱི་རེད། དཔེར་ན། སྟོན་ཐོག་ཅིག་སྟེར་དགོས་ཀྱི་ཡོད་པ་ཡིན་ན་སྟོན་ཐོག་སྟེར་ས་གི་ཞིང་ཁ་ཅིག་དགོས་ཀྱི་ཡོད་རེད་བ། འོ་འདི་ནང་བཞིན་གྱི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་རང་རྒྱུད་ལ་སྐྱེ་བ་བྱེད་པ་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་ངེས་པར་དུ་རང་རྒྱུད་ལ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་དེ་ཡིན་པའི་གི་རྒྱུ་མཚན་དེ་ནཱ་གཱརྫུ་ནས་མཛད་པའི་སུ་ཏྲ་དཱ་ལི་ཁ་ལས་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་པའི་སྤྲིངས་ཡིག་ཟེར་དེ་ལས་ཨ་ནི་ལུང་དེ་དྲངས་ཀྱི་ཡོད་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར། ཚུལ་ཁྲིམས་ཟེར་དེ་ཨ་ནི་ས་གཞི་དང་གཅིག་པ་རེད། ཡོན་ཏན་ཀུན་གྱི་གཞི་རྟེན་འམ་ས་གཞི་དང་གཅིག་པ། ས་གཞི་ལ་ལོ་ཏོག་སྟེར་བ་ནང་བཞིན་གཅིག་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཀྱི་གཞི་རྟེན་དེ་ཡང་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད་གསུངས། ཞེས་གསུངས་ཤིང་ཟེར། དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བཞིར་ཕྱེ་བའི་ཚུལ་ཁྲིམས་ཀྱི་རྣམ་གྲངས་མང་པོ་ཡོད་པ་བསྡུས་ན་ཟེར། སྤྱིར་བཏང་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཀྱི་གཙོ་བོ་བྱས་པའི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཨ་ནི་བསྲུང་བྱ་དེ་ལ་མང་པོ་ཅིག་ཡོད་རེད་ཟེར། ད་མདོར་བསྡུས་པ་ཡིན་ན་སོ་ཐར་གྱི་ཚུལ་ཁྲིམས་བྱས། ཨ་ནི་སོ་སོ་ཐར་པའི་ཚུལ་ཁྲིམས་དེ་ལ་བརྒྱད་བྱས། དེ་ཐེག་པ་ཐུན་མོང་བ་བྱས། ཨ་ནི་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་དང་གསང་སྔགས་ཀྱི་ཚུལ་ཁྲིམས་ཟེར་ཏེ་ཐེག་པ་ཆེན་པོ་གི་དབང་དུ་བྱས་པ་བྱས། ཨ་ནི་དེ་གསུམ་གྱི་ནང་དུ་འདུས་དགོས་རེད་གསུངས་པ། ད་ཚུལ་ཁྲིམས་དེ་གྱད་ཐམས་ཅད་ཚུར་བསྡུས་ཡོང་དུས་བ་ལ། སོ་ཐར་གྱི་ཚུལ་ཁྲིམས་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དང་། ཨ་ནི་གསང་སྔགས་ཀྱི་ཚུལ་ཁྲིམས་དེ་གསུམ་ནང་འདུས་དགོས་རེད། ད་དེའི་གི་ནང་ལས་ད་ལྟ་དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བཞིར་ཕྱེ་བ་ནི་ཟེར། མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ཞེས་པ་ནི། མི་དགེ་བ་བཅུ་སྤོང་བའི་ཁྲིམས་ཤིག་ལ་ཟེར་གི་རེད། ད་ད་ལྟའི་གི་སྐབས་སུ་བབ་པ་བཤད་ཡ་དེ་ལ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བཤད་གི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དུས་བ་ལ། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་ལོག་པར་གཡེམ་པ་གསུམ་བྱས། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་བྱས། ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་པར་ལྟ་བ། འོ་དེ་བཅུ་ལ་མི་དགེ་བ་བཅུ་བྱས། ད་དེ་མི་བྱེད་པ་བསྲུང་བྱ། གསུང་དུས་བར་ད་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་ད་དགེ་བ་བཅུ་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་ན། ཨ་ཙརྱ་སུམ་བྷ་དྲས་མཛད་པའི་ཨ་བྷི་དྷརྨ་ཀོ་ཤ་ཀ་ལས་ཟེར། ད་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ་ལས་གསུང་གི་ཡོད་རེད། ད་དེ་མངོན་པ་མཛོད་ཀྱི་སྐབས་སུ་ལ། དེ་ལས་ཆེ་ལོང་བསྡུ་ན་ནི། དགེ་དང་མི་དགེ་ཅི་རིགས་པ། ལས་ཀྱི་ལམ་ནི་བཅུ་གསུངས་སོ། ད་ཚུལ་ཁྲིམས་དེ་ལ་ཆེ་ལོང་གི་དབང་དུ་བྱས་པ་ཡིན་ན་ཟེར། ཆེ་ལོང་གི་དབང་དུ་བྱས་ནས་བསྡུས་ནས་བཤད་པ་ཡིན་ན། དགེ་བ་དང་མི་དགེ་བ་ཅི་རིགས་པ་གི་ལས་ཀྱི་ལམ་དེ་ལ་བཅུ་གསུངས་པ་རེད་གསུངས་པ་རེད། ད་མི་དགེ་བ་བཅུ་དངོས་སུ་བསྟན་ནས་དགེ་བ་བཅུ་དེ་མི་དགེ་བ་བཅུ་ལྡོག་ཕྱོགས་དེ་ལ་དགེ་བ་བཅུ་ཟེར། དེ་ཆགས་དགོས་རེད་བ། ཞེས་གསུངས། མི་དགེ་བ་བཅུ་ནི་ཟེར། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་བྱེད་པ་དང་གསུམ་བྱས། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་དང་བཞི་བྱས། ད་ཡིད་ཀྱི་སྒོ་ནས་ཨ་ནི་བརྣག་སེམས། གནོད་སེམས། ལོག་པར་ལྟ་བ་དང་གསུམ་བཅས་སྒོ་གསུམ་གྱི་ལམ་ནས་བྱས་ཤིང་ཟེར། སྒོ་གསུམ་ཟེར་དུས་བ་ལ་ལུས་ངག་ཡིད་གསུམ་དེ་ལ་སྒོ་གསུམ་ཟེར་ལབ། ད་དེའི་ལམ་ནས་བྱས་ཤིང་བསགས་པའི་གི་ལས་ལམ་བཅུ་ཡོད་ཟེར། ད་འདི་གསུངས་རེད་བ། ད་སྐྱེ་བ་གཞུག་མ་ཨ་ནི་མི་ལུས་ཐོབ་པར་འདོད་མཁན་རྣམས་ཀྱིས། ད་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། སྐྱེ་བ་གཞུག་མ་མི་ལུས་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པ། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལེགས་པར་ཞིག་སྲུང་དགོས་རེད་གསུང་གི་རེད། དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་གི་ནང་ལ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུང་གི་རེད། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པར་བྱེད་པ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལས་རྒྱུ་གཞན་ཡོད་མ་རེད་དང་གསུང་གི་རེད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་བས་ན་ཨ་ནི་སྐྱེ་བ་གཞུག་མ་མ་མཐའ་ལ་ཡང་ད་མི་ལུས་བཟང་པོ་ཅིག་ཐོབ་ཡ་དེ་ཡིན་པ་རེད་གསུང་གི་རེད། ད་མི་དགེ་བཅུ་སྤོང་འདིའི་ཉེས་དམིགས་དེ་ད་ག་འདྲ་ག་འདྲ་ཡིན་མིན་དེ། སྡིག་པ་དེ་ག་འདྲ་ག་འདྲ་ཡིན་མིན་དེ་གསུང་གི་ཡོད་རེད། ད་གཙོ་དེ་རེད། ད་སྲོག་གཅོད་པ་ཟེར་དེ་ལུས་ཀྱི་སྒོ་ནས་ཆགས་ཀྱི་ཡོད་རེད། ད་དེ་ལས་མར་མི་དགེ་བཅུ་ཆ་ཚང་ལ་གཞི། བསམ་པ། སྦྱོར་བ། མཐར་ཐུག་ཟེར་སྡེ་ཚན་བཞི་གི་སྒོ་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མི་དགེ་བཅུ་པོ་དེ་གསུང་གི་ཡོད་རེད། དང་པོ་སྲོག་གཅོད་པ་ནི་ཡན་ལག་ལྔ་དང་ལྡན་པ་སྟེ། ད་ཡན་ལག་ལྔ་ཟེར་དུས་བ་ལ་རྐང་པ་གཉིས། ལག་པ་གཉིས། མགོ། ད་དེ་ལ་ཡན་ལག་ལྔ་དང་ལྡན་པ་སྟེ། གཞི་རང་ལས་རྒྱུད་ཐ་དད་པའི་སེམས་ཅན་ཡིན་པ། ད་མི་གཞན་དག་གམ་སོ་སོ་མ་ཡིན་བསྡད་པ་ཅིག་སྲོག་གཅོད་ཡག་གི་ད་སྲོག་གཅོད་ཀྱི་སྡིག་པ་དེ་ཡོང་བ་ལ་སོ་སོ་ལས་ཐ་དད་པའམ་སོ་སོ་མ་ཡིན་པ་ཅིག་དགོས་རེད་གསུང་གི་རེད། ཞེས་ཟེར་དེ་རེད། བསམ་པ་དེར་འདུ་ཤེས་པ། འདུ་ཤེས་མ་འཁྲུལ་བ་ཟེར། ད་བསམ་པ་ཟེར་དུས་བ་ལ་སོ་སོ་གི་སོ་སོ་དང་རྒྱུད་ཐ་དད་པའམ་སོ་སོ་མ་ཡིན་པ་དེ་བསད་ཀྱི་ཡིན་བསམ་བསྡད་པ་དེ་མ་ནོར་བ་ཅིག་དགོས་རེད་ད་གསུང་གི་རེད། འདུ་ཤེས་མ་འཁྲུལ་བ་ཅིག་དེའི་བར་ལས་བསམ་པ་དེ་ནོར་སོང་ན། དཔེར་ན་ཚེ་རིང་འདྲ་བོ་ཅིག་བསད་ཡ་ཡིན་ན། དོན་གྲུབ་འདྲ་བོ་ཅིག་བསད་ཤེས་པ་ཡིན་ན། ཨ་ནི་ཡང་དངོས་གཞི་དེ་རྫོགས་ཀྱི་ཡོད་མ་རེད། སྦོམ་པོ་བསད་དེ་ཡན་ལག་གཉིས་གསུམ་ཚང་བའི་སྦོམ་པོ་བསད་དེ་ཡན་ལག་བཞི་ཆ་རྫོགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་བ་གང་ལ་དམིགས་པ་གི་བསད་ཡ་གི་མི་གཞན་དག་དེ་སྲོག་གཅོད་ཀྱི་དེ་ལས་དེ་རྫོགས་པ་ཞིག་ལ་ཨ་ནི་མ་འཁྲུལ་བ་ཅིག་དགོས་ཀྱི་ཡོད་རེད། སྦྱོར་བར་ཟེར་དུས་བ་ད་ཕར་བཙོང་བ། བསད་ཡག་གི་ལས་ཀ་བྱེད་བཞིན་པ། སྦྱོར་བ་དེ་ལ་དུག་དང་མཚོན་ལྕགས་རིགས་སོགས་ཀྱིས་རང་གིས་གསོད་པའམ་གཞན་ལ་གསོད་དུ་བཅུག་པ། སྦྱོར་བ་དེ་ལ་མི་དེ་ཕར་ཕྱོགས་དེ་བསད་ཡག་གི་མི་བསད་བསམ་པ་བྱས། བསད་ཡག་གི་མི་དེའང་མ་ནོར་བ་བྱས། ད་བསད་སྟངས་དེ་ལ་དུག་བླུགས་ནས་བསད་ཡག་གཅིག་ཨ་ནི་མཚོན་ཆ་བཙུགས་ནས་བསད་ཡག་གཅིག་ཨ་ནི་སྔགས་བརྒྱབ་བྱས་མཐུ་དང་ངན་སྔགས་བརྒྱབ་ནས་ཨ་ནི་བསད་ཡག་གཅིག་ད་དེ་འདྲས་ཀྱི་རིགས་འདྲ་མ་འདྲ་ཡོད་རེད་གསུང་གི་ཡོད་རེད། རང་དེ་བསད་སྟངས་དེ་ཡང་རང་གིས་དངོས་སུ་བསད་པའམ་ད་མི་གཞན་ལ་མི་ཕར་ཕྱོགས་དེ་བསད་ཤོག་ཟེར་ཨ་ནི་པེ་ཤ་སྤྲད་ཡ་དང་གླ་ཆ་སྤྲད་ཡ། འོ་ད་དེ་འདྲས་བྱས་ནས་ཨ་ནི་གསོད་དུ་འཇུག་པ་རེད། གསོད་དུ་འཇུག་པ་བྱས། རང་གིས་གསོད་པའམ་གཞན་ལ་གསོད་དུ་འཇུག་པ་བྱས། ད་མི་གཞན་དག་ཅིག་ལ་སོ་སོ་དང་མ་དགའ་བསྟན་རྒྱུ། སེམས་གཏིང་ལས་མ་དགའ་བསྟན་རྒྱུ་ཅིག་བསད་དགོས་ཀྱི་བྱུང་ན་སོ་སོ་གིས་མ་བསད་པར་མི་གཞན་དག་ལ་པེ་ཤ་སྤྲད་བྱས། ཨ་ནི་མི་གཞན་དག་དེ་གིས་སོ་སོ་གིས་བཀོད་པ་བཏང་པ་ནང་བཞིན་ཅིག་བསད་པ་ཡིན་ན། སྲོག་གཅོད་ཀྱི་ལས་དེ་སོ་སོ་ལ་ཡོང་གི་ཡོད་རེད་གསུང་གི་ཡོད་རེད། ད་རྡོག་རྡོག་རང་དེའི་སྐབས་ལ། སྲོག་གཅོད་པ་དང་མ་བྱིན་པ་ལེན་པ་ཚང་མ་ད་དེ་ཡོད་ལ་མ་དེ་དེ་ཚང་མ་གཅིག་པ་རེད་བ། ཡང་སོ་སོ་དངོས་སུ་འདྲེ་མ་བཙུགས་པ་ཡིན་ན་ཡང་བསད་ཡ་འཆར་གཞི་བཏིང་ཡ་དང་གསོད་བཅུག་ཡ་གི་དཔལ་འབྱོར་གྱི་འགྲོ་སོང་བཏང་ཡ་ཚང་མ་སོ་སོ་བྱས་པ་ཡིན་ན་འོ་སྡིག་པ་དེ་སོ་སོ་ལ་ཡོང་གི་ཡོད་རེད་གསུང་གི་ཡོད་རེད། ད་ཉོན་མོངས་པ་ནི་མི་གཞན་དག་བསད་ཡ་གི་ཉོན་མོངས་པ་དེ་སོ་སོ་ལ་མ་སྐྱེས་པའམ་སོ་སོའི་རྒྱུད་ཀྱི་མི་དགེ་བའི་ཉོན་མོངས་པ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤྱི་དང་ཟེར། འདོད་ཆགས་ཀྱི་དབང་གི་སྒོ་ནས་སྲོག་བཅད་པ། རྒྱུ་ནོར་ལ་རྔམ་ནས། ཞེ་སྡང་གི་དབང་ནས་ཨ་ནི་འཁོན་འཛིན་དང་འཁྲུག་འཛིང་གི་སྒོ་ནས་སྲོག་བཅད་པ། གཏི་མུག་མ་ཤེས་རྨོངས་པའི་གི་སྒོ་ནས་ཨ་ནི་སྲོག་བཅད་དེ་གསུམ་ཡོད་རེད་ཟེར་ན། ཁྱད་པར་དུ་ཨ་ནི་གཞན་གྱི་སྲོག་བཅད་ཡ་དེ་ཞེ་སྡང་གི་སྒོ་ནས་རེད་གསུངས་ར། མཐར་ཐུག་ནི་བསད་བྱ་དེ་ཉིད་རང་མ་ཤི་བའི་སྔོན་དུ་ཤི་བ་ཅིག་དགོས་རེད་ཟེར། ད་མི་གཞན་དག་ཅིག་བསད་ཀྱི་ཡོད་ན་ད་གང་དག་ཅིག་བསད་ཀྱི་ཡོད་ན་དུག་དང་མཚོན་ཅི་རིགས་བསད་ས་དུས་བ་ལ། མི་གཞན་དག་དེ་གི་སྲོག་གི་དབང་པོ་མ་ཤི་གོང་ལ་སོ་སོ་སྔོན་ལ་ཤི་བ་ཡིན་ན། ད་དེ་གི་ཡང་སྲོག་གཅོད་ཀྱི་སྡིག་པ་དེ་ཆ་ཚང་ཅིག་སོ་སོ་ལ་ཡོད་མ་རེད། ག་རེ་ཟེར་ན་སོ་སོ་སྔོན་ལ་ཤི་ཚར་བ་དེ་གཞུག་ལ་ཤི་ཡོང་དུས་ད་སོ་སོ་སྲོག་གཅོད་ཀྱི་ཕམ་པའམ་ད་དེ་བྱུང་བ་ལ། སོ་སོ་མ་ཤི་བའི་སྔོན་ལ་ཕར་ཕྱོགས་དེ་གི་སྲོག་གི་དབང་པོ་འགག་པ་ཅིག་དགོས་རེད། སྔོན་དུ་ཤི་བ་ས་དེ་སྔས་ནས་ས་སྲོག་གཅོད་ཀྱི་ལས་ལམ་ཞེས་བསམ་པ་སྦྱོར་བ་དེ་ལྔ་གི་སྲོག་གཅོད་ཀྱི་ལས་ལམ་རྫོགས་ཀྱི་རེད་ཟེར། ལས་ལམ་རྫོགས་ཡ་དེ་ལ་ཞེས་བྱས། ཕར་ཕྱོགས་བསད་ས་དེ། ཨ་ནི་བསམ་པ་དེ་ལ་ཕར་ཕྱོགས་བསད་ཡ་དེ་མ་འཁྲུལ་བ་ཅིག་བྱས། ཨ་ནི་སྦྱོར་བ་དེ་ལ་དུག་དང་མཚོན་དང་རིག་སྔགས་ལ་སོགས་པ་ཅི་རིགས་པ་བྱས་པ་བྱས། ཨ་ནི་ཤི་འགྲོ་དུས་བ་ལ་ཨ་ནི་སོ་སོ་གི་མ་ཤི་བའི་སྔོན་ལ་ཕར་ཕྱོགས་དེ་ཨ་ནི་སྲོག་གི་དབང་པོ་འགག་ནས་ཤི་འགྲོ་མཁན་ཅིག་བྱུང་ཤི་སོང་ན་ཨ་ནི་ད་སྲོག་གཅོད་ཀྱི་ལས་ལམ་ད་ཚང་མ་ཉེས་པ་ཆ་ཚང་སོ་སོ་ལ་ཡོད་རེད་གསུང་གི་རེད། ཡན་ལག་ཅི་རིགས་པ་མ་ཚང་ན་ཟེར་དུས་བ་ལ་ད་ཡན་ལག་གཉིས་བཞི་གི་ནང་ལས་གཉིས་ཟེར་གསུམ་ཟེར་ཚང་། བཞི་ཆ་ཁོ་རེ་མ་ཚང་བ་ཡིན་ན་ཨ་ནི་ཉེས་པ་བྱུང་ཡང་ཟེར། ལས་ལམ་མ་རྫོགས་ཏེ། དེ་ཉིད་འོག་མ་རྣམས་ལ་ཤེས་པར་བྱའོ་ཟེར། ད་དཔེ་ཆའི་ནང་ལ་མདོ་སྡེ་པའི་ནང་བཤད་པས་ན། ཡན་ལག་གཅིག་ག་གཉིས་ད་དོ་བ་མ་ཚང་ན་ཨ་ནི་ཕམ་པ་དོ་བ་ལ་ཕམ་འདྲ་ཟེར་ཅིག་སྐྱེ་གི་ཡོད་རེད། ཨ་ནི་ལྟུང་བ་ཡང་ང་དོ་བ་ལ་ཨ་ནི་ཉེས་བྱས་ཟེར་ཏེ་ཡན་ལག་གཉིས་གསུམ་ཚང་ཡན་ལག་གཅིག་མ་ཚང་བ་དེ་འདྲས་ལ་ཉེས་བྱས་ཟེར་ཅིག་ཉེས་པ་ཅིག་སྐྱེ་གི་ཡོད་རེད་མ་གཏོགས་ལ་ལས་ལམ་ཆ་ཚང་རྫོགས་ཡ་དེ་ཉེས་པ་དེ་ཡོད་མ་རེད་གསུངས། ད་སྲོག་གཅོད་སྟངས་དེ་ལ་དབྱེ་བ་ག་འདྲ་རེད་ཟེར་ན་ད་ཅི་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྒོ་ནས་བསད་ཀྱི་རེད་ཟེར་ལབ་སོང་ང་། དབྱེ་བ་དེ་ག་རེ་ཟེར་ན་འདོད་ཆགས་ཀྱི་སྒོ་ནས་ཤ་ལ་སྲེད་པ་ལྟ་བུའི་འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ། ད་ང་ཚོ་གི་ར་དང་ལུག་དང་བ་ཕྱུགས་ཀྱི་རིགས་དུ་བ་མ་ཡེ་གི་རིགས་དུ་བ་བསད་ཡ་དེ་དེ་གི་ཤ་ཟ་འདོད་ཀྱི་དབང་དུ་བྱས་ནས་དེ་སྲོག་གཅོད་དགོས་པ་ར། ཨ་ནི་གླང་པོ་ཆེ་དང་སྟག་དང་གཟིག་དུ་བ་ཨ་ནི་གླང་པོ་ཆེ་མཆེ་བ་དང་སྟག་དང་གཟིག་དུ་བ་པགས་པ་ལ་ཆགས་བྱས་ཨ་ནི་འདོད་ཆགས་ཀྱི་དབང་གིས་སྲོག་གཅོད་ཀྱི་ཡོད་རེད་བ། འོ་དེ་རེད་གསུང་གི་རེད། ཁོང་ཞུགས་པ་ལྟ་བུའི་ཞེ་སྡང་གི་སྒོ་ནས་སྲོག་གཅོད་པ། ད་སོ་སོ་ལ་ཁྱོན་ནས་མ་དགའ་བསྟན་རྒྱུ་མི་གཅིག་ལ་ད་རྒྱག་རེས་དངོས་སུ་གཏུགས་ནས་ཁོང་ཞུགས་པ་ཟེར་དུས་ད་ཁོང་ཞུགས་པ་ཟེར་དུས་བ་པའི་སེམས་ཀྱི་ནང་ལ་འཁོན་འཛིན་ཆེན་པོ་གི་ངང་ནས། ཨ་ནི་མི་གཞན་དག་བསད་ཡ་དེ་ཨ་ནི་ཞེ་སྡང་གི་སྒོ་ནས་སྲོག་གཅོད་པ་རེད་གསུང་གི་རེད། ཨ་ནི་ཆུ་གི་ཆུ་སྦྱིན་ལྟ་བུ་གཏི་མུག་གི་སྒོ་ནས་སྲོག་གཅོད་པ་ལྟ་བུ་དེ་གསུམ་ཟེར། ཆུ་གི་ཆུ་སྦྱིན་ཟེར་དུས་བ་ལ། ད་ཡིན་ཡང་རང་ཆོས་བྱེད་ཀྱི་ཡོད་རེད། ཆོས་བྱས་ནས་ལྷ་ལ་ཡང་མཆོད་སྦྱིན་བྱས་ནས་སོ་སོ་ལ་ལས་དགེ་བ་བསགས་ཀྱི་ཡོད་ཟེར། བསམ་བློ་འདི་འདྲ་བྱེད་ཡོད་རེད། དེ་གཏི་མུག་པ་རེད་གསུང་གི་རེད། ག་རེ་ད། ཆུ་གི་ཆུ་སྦྱིན་ཟེར་བ་ཟེར་དུས་སྨན་ཆུ་ཕུལ་བ། སོ་སོ་གི་གནས་སྐབས་གནས་སྐབས་ཀྱི་འདོད་དོན་སྒྲུབ་ཡག་གི་ཆེད་དུ་ལ་ད། བ་ཕྱུགས་དང་ར་དང་ལུག་དང་དེ་འདྲའི་ཡང་ལྷ་ལ་ཡང་མཆོད་པ་ཕུལ་ཡ་སྐད་ཅེས་བྱས། ད་དེང་སང་མང་པོ་ཡོང་གི་འདུག་བ། མཐོ་རིས་ཀྱི་དོན་དུ་ཆུ་གི་ཆུ་སྦྱིན་བྱས་པ་དེ་མ་ཤེས་རྨོངས་པ་ལམ་ལོག་པ་རེད་གསུང་གི། དེ་ཆོས་བྱས་དེ་གི་དགེ་བ་བསགས་ཡག་གི་ཚབ་པོ་ལ་གཞན་གྱི་སྲོག་བཅད་ནས་སོ་སོ་ལ་ཉེས་པའམ་སྡིག་པ་ཡོང་གི་བ་རེད། དེ་ཡིན་དུས་བ་ལ་ལས་དགེ་བ་སྒྲུབ་སྟངས་མ་ཤེས་པ་གཏི་མུག་པ། མ་ཤེས་རྨོངས་པ་རེད་གསུང་གི་རེད། ད་སྲོག་གཅོད་ཀྱི་ནང་ལས་སྡིག་པ་ཆེ་ཤོས་དེ་ག་རེ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ལས་སྲོག་གཅོད་ཡག་གི་ནང་ལས་སྲོག་གཅོད་ཀྱི་ནང་ནས་ཀྱང་ཟེར། སྡིག་པ་ཆེ་ཤོས་དེ་དགྲ་བཅོམ་པ་བསད་པ་ཟེར་དུས་བ་ལ། བདག་མེད་པ་མངོན་སུམ་དུ་རྟོགས། ཉོན་མོངས་པ་མ་ལུས་པ་སྤངས་པའི་གི་འཕགས་པའི་གི་གང་ཟག་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ། ཨ་ནི་སོ་སོ་གི་དྲིན་ཅན་ཕ་མ། ཨ་ནི་ཆོས་པ་རྣམ་དག་ཆོས་རྣམ་དག་བྱེད་མཁན་གྱི་དགེ་སྦྱོང་། ཨ་ནི་རྫུན་དང་ཕྲ་མ་ལ་སོགས་པ་ཁྱོན་ནས་མ་བཤད་པ་སྐད་ཆ་དང་ལས་དྲང་པོ་དྲང་བཞག་བྱེད་མཁན་གྱི་བྲམ་ཟེ་ལ་སོགས་པ་སྲོག་བཅད་པ་དེ་ཨ་ནི་སྲོག་གཅོད་ཀྱི་སྡིག་པ་གི་ནང་ལས་སྡིག་པ་ཆེ་ཤོས་དེ་རེད་གསུང་གི་ཡོད་རེད། ད་མ་བྱིན་པ་ལེན་པ་ཟེར། མ་བྱིན་པ་ལེན་པ་ཟེར་དུས་བ་ལ་མི་གཞན་དག་གི་ཅ་ལག་སོ་སོ་ལ་མ་བདག་བལྟས་པའི་ཅ་ལག་དེ་ཚུར་འཕྲོག་པའམ། ད་དེ་འདྲས་ཀྱི་ཧམ་གསུམ་བྱས་དེ་ལ་མ་བྱིན་པ་ལེན་པ་ཟེར་ལབ། ད་གཞན་ནི་གཞན་གྱིས་བདག་ཏུ་བཟུང་བའི་རྫས་ཡིན་པ་ཟེར། ཞེས་ཟེར་དུས་མ་བྱིན་པ་ལེན་ཡག་གི་ཅ་ལག་དེ་མི་གཞན་དག་གིས་བདག་པོ་བརྒྱབ་བསྡད་རྒྱུ་གི་ཅ་ལག་ཡིན་པ་གསུང་གི་རེད། ཨ་ནི་དཀོན་མཆོག་ལ་བསྔོ་བའི་ཡོ་བྱད་སོགས་ཟེར་དུས་ཡང་མི་གཞན་དག་གིས་མ་ཡིན་པས་ན་ཡང་བླ་མ་དང་དཀོན་མཆོག་དཀོན་མཆོག་གི་སྐུ་གསུང་ཐུགས་རྟེན་བཞེངས་ཡག་གི་ཆེད་དུ་ལ་ཕུལ་ཤེས་རྒྱུ་གི་ཅ་ལག་ཨ་ནི་སོ་སོ་རྐུ་མ་རྒྱབ། དེ་འདྲ་གི་ཅ་ལག་ཡིན་པ། ད་ཞེས་འགྲོ་སོང་ང་། བསམ་པ་དེ་ལ་གཞི་དེ་ལ་གཉིས་འགྲོ་སོང་ང་། མི་གཞན་དག་གིས་བདག་ཏུ་བཟུང་བ་གཅིག་དང་། ཨ་ནི་ཡང་དཀོན་མཆོག་ལ་ཕུལ་ཤེས་རྒྱུ་གི་ཡོ་བྱད་ཅིག་ གཉིས་ཆགས་སོང་ང་། བསམ་པ་དེ་གཡོ་སྒྱུའི་སེམས་དང་མཐུ་དང་འཇབ་བུས་ལེན་པར་འདོད་པའི་གི་ཀུན་སློང་ཟེར། བསམ་བློ་དེ་ད་མི་གཞན་དག་གིས་བདག་ཏུ་བཟུང་བའི་ཅ་ལག་དེ་མ་བྱིན་པ་ལེན་ཡག་གི་བསམ་བློ་དེ་ལ་ག་རེ་ཡོད་རེད་ཟེར་ན། མགོ་སྐོར་བསླུ་བྲིད་བྱེད་གཡོ་སྒྱུའི་སེམས་དང་ཟེར། ཨ་ནི་མཐུ་རྒྱག་ཡག་ཨ་ནི་ཡང་སྐད་ཆ་སྙན་པོ་བཤད་འཇམ་པོ་བྱས་བྱས་མགོ་སྐོར་བཏང་ཡག་མཐུ་དང་འཇབ་བུས་ལེན་པར་འདོད་པའི་གི་ཀུན་སློང་བྱས། ད་སྦྱོར་བ་ཟེར་དུས་བ་ལ་ད་རྐུ་མ་རྒྱག་ཡག་དེ་རེད། ད་ཅི་སྲོག་གཅོད་པ་དང་གདོལ་པ་ཆགས་སྡང་ལབ་དང་ཞེས་བསམ་པ་སྦྱོར་བ་ཟེར། སྦྱོར་བ་རང་གིས་དངོས་སུ་རྐུ་བའམ་གཞན་ལ་རྐུ་དུ་བཅུག་པ་དེ་རེད་གསུང་གི་རེད། ད་མི་གཞན་གྱི་རྒྱུ་ནོར་སོ་སོ་གིས་རྐུ་ག་འགྲོ་ནས་རྐུ། ཡང་མི་གཞན་དག་ལ་པེ་ཤ་དང་གླ་ཆ་སྤྲད་བྱས་མི་གཞན་དག་དེའི་ཅ་ལག་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཁྱོད་ང་ལ་རག་པ་བྱེད་ཤོག་ད་ངས་ཁྱོད་ལ་རྔན་པ་སྤྲད་དགོས་ཟེར་བྱས་ཡོད་རེད་བ། འོ་ད་དེ་མི་གཞན་དག་གིས་རྐུ་མ་རྒྱག་ཡ་བཏང་མཁན་དེ་སོ་སོ་ཆགས་ཀྱི་ཡོད་རེད་བ། དེ་འདི་བ་ལ་རྐུ་ཕམ་དེ་ལས་ལམ་དེ་སོ་སོ་ལ་རྫོགས་ཀྱི་རེད་གསུང་གི་རེད། ད་ཤོག་གྲངས་31ལ་སླེབས་སོང་ང་། ཨ་ནི་ཉོན་མོངས་པ་དེ་འདོད་ཆགས་ཞེ་སྡང་གཏི་མུག་ཅི་རེད་ཟེར་ལབ་རེད། ཁྱད་པར་དུ་ཨ་ནི་མ་བྱིན་པ་ལེན་ཡ་དེ་འདོད་ཆགས་ཀྱི་དབང་དུ་ལེན་གྱི་ཡོད་རེད་གསུང་གི་རེད། མཐར་ཐུག་ནི་རྫས་དེ་དག་གནས་ནས་སྤོས་པའམ་མ་སྤོས་ཀྱང་རང་ལ་ཐོབ་བློ་སྐྱེས་པ་ཟེར། མཐར་ཐུག་དེ་ལ་རྫས་མི་གཞན་དག་གིས་བདག་ཏུ་བཟུང་བའི་གི་རྫས་དེ་ས་ཆ་གཞན་ལས་གཞན་དུ་སྤོས་པའམ་མ་སྤོས་ཀྱང་ཨ་ནི་སོ་སོ་ལ། མི་གཞན་དག་གི་རྫས་དེ་དག་སོ་སོ་ལ་རག་པ་མ་ཟད་འདི་ངའི་ཡིན་བསམ་པ་གི་བློ་དེ་སྐྱེ་དགོས་རེད་ཟེར། དེས་ན་མ་བྱིན་ལེན་གྱི་ལས་ལམ་ཆ་ཚང་རྫོགས་པའི་གི་ཉེས་པ་དེ་ཡོང་གི་རེད། ད་ཡང་དེ་ལས་དང་པོ་རྐུ་ཡག་གི་ཅ་ལག་ཅིག་མཐོང་ཨ་ནི་རྐུ་སེམས་སྐྱེས། ཡང་དེ་ལས་ཡང་སྦྱོར་བ་མ་བྱས་པ་དེ་ལས་བཞག་ཤེས་རྒྱུ་དང་དེ་ནས་ཡོད་རེད་བ། རྐུ་མ་མ་རྐུས་པའང་ཅིག་ཅིག་དེ་འདྲའི་དེ་བསྟན་རྒྱུ་བྱེད་པ་རང་སོ་སོ་ལ་མ་རག་བསྟན་རྒྱུ་དེ་ལ་ནི་ཉེས་པ་སྦོམ་པོའམ་ཉེས་བྱས་དེ་འདྲ་སྐྱེ་གི་རེད་གསུང་གི་རེད། ད་མ་བྱིན་པ་ལེན་པ་དེ་ལ་དབྱེ་ན། ཉེས་མེད་བཙན་འཕྲོག་གི་མཐུའི་སྒོ་ནས་རྐུ་བ་ཟེར། ཉེས་མེད་བཙན་འཕྲོག་ལྟ་བུའི་མཐུའི་སྒོ་ནས་རྐུ་བ་ཟེར། ཨ་ནི་མི་གཞན་དག་ལ་ཉེས་པ་དང་ཅི་ག་མེད་པ་ཧམ་པ་དང་། བཙན་འཕྲོག་བྱེད་ཆེད་དབང་ཆ་བེད་སྤྱོད་བྱེད་ཡ་དང་འཇིགས་སྐུལ་གཏོང་ཡ་ལྟ་བུའི་སྒོ་ནས་རྐུ་མ་རྒྱག་ཡ། ཨ་ནི་མཐུ་དང་ངན་སྔགས་བརྒྱབ་ནས་མི་གཞན་དག་པའི་ཐབས་མེད་ཐུབ་མེད་བཟོ་བྱས་ཨ་ནི་རྐུ་མ་རྒྱག་ཡ། ཨ་ནི་ཁང་པ་སྦུག་རྒྱག་པ་ལྟ་བུའི་འཇབ་བུའི་སྒོ་ནས་རྐུ་བ་རེད་གསུང་གི་རེད། ཁང་པ་སྦུག་རྒྱག་པ་ཟེར་དུས་ད་བོད་དུ་བ་ལ་དེ་མང་པོ་ཡོད་རེད། ད་ཁང་པ་དུ་བ་རྡོ་གི་རྩིག་པ་བྱས། ཨ་ནི་མི་ཚང་འདི་བའི་མི་ཉལ་ས་དང་ཅ་ལག་བཞག་ས་དུ་བ་ཁོང་ཚོ་ཧ་གོ་དུས་ཨ་ནི་ཁང་པ་དུ་བ་སྨུག་པོ་བརྒྱབ། ཧ་མ་གོ་བ་བྱས། ཨ་ནི་ཁང་པ་སྨུག་པོ་བརྒྱབ་བཅུག་ནང་གི་ཅ་ལག་རྐུས་འགྲོ་མཁན་དེ་འདྲ་ཡོད། ད་ཁང་པ་སྦུག་བརྒྱབ་ནས་འཇབ་བུའི་སྒོ་ནས་རྐུ་བ་ཟེར་དེ་རེད། ད་བྲེ་དང་སྲང་ལོག་པར་འཛུགས་པ་ལྟ་བུ་གཡོ་སྒྱུའི་སྒོ་ནས་མ་བྱིན་པ་ལེན་པ་དེ་གསུམ་ཟེར། ད་བྲེ་ཟེར་དུས་བ་ལ། བོད་ལ་ཨ་ནི་བྲེ་ཟེར་བྱེད་ཡ་ཡོད། འབྲུ་དང་དུ་བ་ཕར་ཚུར་ཚོང་རྒྱབ་དུས་བ་ལ། འབྲུ་དང་ཚྭ་དུ་བ་ཕར་ཚུར་ཚོང་རྒྱབ་དུས་བྲེ་ཟེར་བྱེད་ཡ་ཡོད། ཨ་ནི་བྲེ་དུ་བ་ཡག་པོ་མ་བྱས་བ། སྲང་ཟེར་དུས་བ་ཡ་རྒྱ་མ་རྒྱག་ཡ་དེ་ལ་ཨ་ནི་ཉ་དང་སྲང་ཟེར་དེ་འདྲ་ཡོད་རེད། ཨ་ནི་རྒྱ་མ་དུ་བ་ཀི་ལོ་དུ་བ་ཡག་པོ་མ་རྒྱག་བ། འོ་ད་དེ་འདྲས་བྱས་པས་ན་གཡོ་སྒྱུ་ཡི་སྒོ་ནས་མི་གཞན་མགོ་སྐོར་བཏང་བའི་སྒོ་ནས་མི་གཞན་གྱི་རྒྱུ་ནོར་འཕྲོག་འགྲོ་གི་ཡོད་རེད་བ། ཨ་ནི་མ་བྱིན་པ་ལེན་པ་རེད་ཆགས་ཀྱི་རེད། ད་མ་བྱིན་པ་ལེན་པ་ཟེར་དེ་མི་གཞན་གྱི་རྫས་རྐུ་འཕྲོག་བྱས་པའི་ནང་ལས་སྡིག་པ་ཆེ་ཤོས་དེ་དཀོན་མཆོག་གི་རྫས་རྐུ་བ་དེ་ལས་སྡིག་པ་ཆེ་ས་ཅིག་ཡོད་མ་རེད་གསུང་གི་རེད། ད་བླ་མ་དཀོན་མཆོག་ལ་ཕུལ་བའི་གི་རྫས་དེ་སོ་སོས་རྐུས་པས་ན་ཨ་ནི་སྡིག་པ་ཆེ་ཤོས་དེ་རེད་གསུང་གི་རེད། ད་བདག་པོ་རྒྱག་མཁན་འམ་བདག་ས་གི་རྟེན་གྱི་གང་ཟག་དེ་རྩ་ཆེན་པོ་ཡིན་པ་སོང་ཙང་ད་དེའི་སྒོ་ནས་སྡིག་པ་ཆེ་ཆེ་ཆགས་འགྲོ་གི་ཡོད་རེད་དེ། ད་གསུམ་པ་ལོག་གཡེམ་ཟེར། ལོག་གཡེམ་ཟེར་དུས་བ་ལ། སོ་སོ་གི་ཆུང་མ་མ་ཡིན་བསྡད་པ་གཅིག་མི་གཞན་གྱིས་བདག་ཏུ་བཟུང་བའི་ཆུང་མ་གཉེན་སྒྲིག་བྱས་ཚར་རྒྱུའམ་དགའ་རོགས་སྒྲིག་ཚར་རྒྱུ་བ་ད་དེ་འདྲ་གཅིག་ལ་སོ་སོ་གི་སོ་སོ་གི་ཆུང་མ་ཡོད་བཞིན་དུ་སོ་སོ་སྐྱེ་དམན་ཡོད་བཞིན་དུ་དེ་འདྲ་བྱས་པས་ན་ཨ་ནི་ལོག་གཡེམ་ཟེར་ཏེ་ཆགས་པ་རེད། ད་མི་དགེ་10་གི་ནང་གི་གསུམ་པ་འདི་ཆགས་བསྡད་ཀྱི་ཡོད་རེད། གཞི་གཞན་གྱིས་བདག་ཏུ་བཟུང་བའི་བུད་མེད་དང་ཟེར། གཞི་ཟེར་དུས་བ་ལ་ད་ལོག་གཡེམ་བྱེད་ས་གི་གཞི་དེ་མི་གཞན་དག་གི་བདག་པོ་ཡིན་རྒྱུ་གི་བུ་མོ་ཡིན་པ་ཟེར། ད་བུ་ཡིན་ན་དེ་ག་རང་རེད་བ། གཉེན་སྒྲིག་ཚར་རྒྱུ་གི་བུ་དེ་འདྲ་ཡིན་པ་ཟེར་ལ། བདུན་རྒྱུད་ཚུན་གྱི་ཉེ་དུ་དང་ཟེར་དུས་བ་ལ། ད་ང་ཚོ་སྤུན་མཆེད་ཟེར་མཁན་བརྩི་གི་ཡོད་རེད། སྤུན་མཆེད་ཟེར་དེ་བདུན་རྒྱུད་ཚུན་ཟེར་དུས་བ་མི་ཐོག་བདུན་ཚུན་ཆོད་ལ་ད་སྤུན་མཆེད་འགྲོ་གི་རེད་ད་གསུང་གི་རེད། མི་ཐོག་བདུན་ཚུན་ཆོད་ལ་དེ་འདྲས་ཀྱི་མི་གཙང་བ་སྤྱད་པ་ཡིན་ན་ཨ་ནི་ལོག་གཡེམ་ཆགས་ཀྱི་རེད་གསུང་གི་རེད། མི་ཐོག་བདུན་ད་ད་ལྟའི་པ་ཕ་བྱས། དེའི་སྤུ་གུ་བྱས། དེའི་སྤུ་གུ། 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 དེའི་སྤུ་གུ་ཟེར་དུས་ད་དེ་ལས་མར་མི་ཐོག་བདུན་བརྩི་དུས་ད་སྤུན་མཆེད་འགྲོ་བ་རེད། ད་མི་ཐོག་བདུན་ལས་ཕལ་ཆེར་འགྲོ། འདི་ཞིབ་ཆ་བྱས་པ་ཡིན་ན། སྤྱིར་བཏང་འདི་དཔེ་ཆ་འཚོ་སྒྲིག་ཐུབ་པའི་ནང་ཡོད་རེད། ཕ་མ་བདུན་རྒྱུད་ཚུན་ཆད་ཟེར་ལབ་ཤོར། ཉེ་དུ་བརྩི་ཡ་དེ་ལ། ཚུལ་ཁྲིམས་སྲུང་བའི་དགེ་སློང་མ་སོགས་འགྲོ་བྱ་མ་ཡིན་པ་ཟེར། ད་ཨ་ནེ། དགེ་སློང་མ། དགེ་ཚུལ་མ། དེ་བ་ཡང་ཁོ་རང་མི་ཚངས་པ་སྤྱོད་ཀྱི་མེད་ཟེར། མི་ཚངས་སྤྱོད་ཀྱི་ཚུལ་ཁྲིམས་ཅིག་སྲུང་བསྡད་ཡོད་རེད་བ། ཨ་ནི་དེ་བ་ལ་ཕར་བཙུན་མོ་དབང་ཡོད་བཏང་བྱས། ཨ་ནེ་བློ་ཡ་དང་དགེ་སློང་མ་བློ་ཡ་བྱས་པ་ཡིན་ན། ཨ་ནི་ལོག་གཡེམ་ཆགས་ཀྱི་རེད་ཟེར་ན། ད་སོ་སོ་གི་ཆུང་མ་ཡིན་ན་ཡང་ཟེར་ལབ་པ་རེད། ད་གཞི་དེ་ལ། སོ་སོ་གི་ཆུང་མ་ཡིན་ན་ཡང་། དཀོན་མཆོག་གི་རྟེན་དྲུང་སོགས་གནས་མ་ཡིན་པ་ཟེར། ད་དགོན་པའི་གི་ནང་མཆོད་རྟེན་གྱི་དྲུང་སོགས་ལ་སོ་སོ་གི་ཆུང་མའམ་སྐྱེ་དམན་ཡིན་པས་ན་ཡང་མི་ཚངས་པ་སྤྱད་པས་ན་ལོག་གཡེམ་ཆགས་ཀྱི་རེད་གསུངས་པ་རེད། མི་དགེ་བཅུ་གི་ནང་གི། ཨ་ནི་མངལ་སྒོ་མ་དོར་བའི་ལམ་གཞན་ཏེ་ལམ་མ་ཡིན་པ་ཟེར། ད་སོ་སོ་གི་ཆུང་མ་ཡིན་པས་ན་ཨ་ནི་ཅིག་མཚན་མ་དང་དེ་འདྲས་ལ་མ་དོར་ལ་ཨ་ནི་དབང་པོ་གཞན་དག་ལ་དེ་འདྲས་བྱས་པས་ན་ཨ་ནི་ལོག་གཡེམ་ཆགས་ཀྱི་རེད་གསུངས་པ་རེད། དབང་པོ་ལྔ་ཡོད་རེད་བ། ད་དེའི་ནང་ལས་གཞན་དག་དེ་འདྲས་ལ་བྱས་པས་ན་ཨ་ནི་ལོག་གཡེམ་ཆགས་ཀྱི་རེད་ཟེར་ལ་རེད། ཨ་ནི་གསོ་སྦྱོང་ལ་གནས་པ་ཟེར། ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡ་དང་དེ་འདྲའི་སྒང་ལ་ཡང་ཨ་ནི་མི་ཚངས་པ་སྤྱད་པས་ན་ལོག་གཡེམ་ཆགས་ཀྱི་རེད་གསུངས་པ་རེད། ཨ་ནི་སྦྲུམ་མ་ཟླ་མཚན་དང་ལྡན་པའི་དུས་ཟེར། ད་སྤུ་གུ་སྐྱེ་ཡ་ཡོད་པའི་གི་ཨ་མ་ཟླ་མཚན་བབས་ཡ་ཡོད་བསྟན་རྒྱུ་ལ་དེ་འདྲས་བྱས་པས་ཟླ་མཚན་བབས་ཡ་གི་དུས་ཚོད་དེ་ལ་ཡང་མི་ཚངས་པ་སྤྱད་པས་ན་ཡང་ཨ་ནི་སོ་སོ་གི་སྐྱེ་དམན་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་རེད་གསུངས་པ་རེད། ཨ་ནི་ཉིན་མོ་སོགས་དུས་མ་ཡིན་པ་རྣམས་དང་ཟེར། ད་ཉི་མའི་གི་གུང་བྱས། ཨ་ནི་ཕ་མ་དང་སྤུན་མཆེད་ཀྱི་ཨ་མཆོག་གི་གོ་ས། ཨ་ནི་འོ་དེ་འདྲས་བྱས་པས་ན་ལོག་གཡེམ་ཆགས་ཀྱི་རེད་གསུངས་ཀྱི་རེད། ད་གཞས་དེ་འགྲོ་ཚར། ད་གཞས་དེ་ལ་མང་པོ་ཞེ་ཅིག་འདུག་བ། གཞན་གྱིས་བདག་ཏུ་བཟུང་བའི་བུད་མེད་བྱས། ཕ་མ་བདུན་ཅུ་ཚུན་ཆོད་ཀྱི་གཉེན་ཉེ་དུ་བྱས། ཚུལ་ཁྲིམས་སྲུང་བའི་དགེ་སློང་མ་བྱས། རང་གི་ཆུང་མ་ཡིན་ཡང་དཀོན་མཆོག་གི་རྟེན་དྲུང་དང་གནས་མ་ཡིན་པ་ཟེར། ད་མི་གཞན་དག་གི་མཐོང་ས་དང་གོ་ས་དེ་འདྲས་ལ་ལབ་དགོས་རེད། ཨ་ནི་མངལ་གྱི་སྒོ་མ་གཏོགས་པའི་ཨ་ནི་གཞན་དག་ལ་བྱས་པས་ན་ཡང་ཨ་ནི་ལོག་གཡེམ་བྱས། ཨ་ནི་གསོ་སྦྱོང་། ཐེག་ཆེན་གསོ་སྦྱོང་གི་སྡོམ་པ་བྱས། ཨ་ནི་སྦྲུམ་མ་ཟླ་མཚན་དང་ལྡན་པ་བྱས། ཨ་ནི་ཉིན་མོ་སོགས་དུས་མ་ཡིན་པ། དེ་འདྲས་ལ་ཨ་ནི་བྱས་པས་ན་ལོག་གཡེམ་ཆགས་ཀྱི་རེད་གསུང་གི་རེད། ཨ་ནི་བསམ་པ་ཞེས་བྱས། བསམ་པ་སྒྲོ་འདོགས་ཀྱི་ཀུན་སློང་ཟེར། ད་བསམ་པ་དེ་ལ་ཨ་ནི་ཕར་ཕྱོགས་དེ་ལ་ཕར་དེ་འདྲས་ཀྱི་ཆགས་པ་སྐྱེ་མདོག་གི་བསམ་པ་དེ་རྒྱུན་མ་ཆད་པ་ཅིག་དགོས་རེད། སྦྱོར་བ་དེ་ལ་དེ་རྩོམ་པའམ་ད་དེ་འདྲས་བྱས་དེ་རེད་གསུང་གི་རེད། ད་ཉོན་མོངས་པ་དེ་ག་རེ་སྒོ་ནས་ཨ་ནི་ལོག་གཡེམ་བྱེད་དགོས་རེད་ཟེར་ལབ་པས་ན། ཉོན་མོངས་པ་དེ་ལ་གསུམ། ད་ཁྱད་པར་དེ་འདོད་ཆགས་རེད་ཟེར་ལབ། འདོད་ཆགས་ཀྱི་སྒོ་ནས་རེད་གསུང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ལས་ད་འདོད་ཆགས། ད་གཏི་མུག་གི་ངང་ལས་མ་ཤེས་རྨོངས་པའི་དབང་གིས་ཨ་ནི་དེ་ནས་བྱེད་ཡོད་སྲིད་པ་རེད། ད་ཞེ་སྡང་གི་ངང་ལས་ཨ་ནི་རྦད་དེ་ཡང་མ་དགའ་བ་བྱས་བྱས། ཨ་ནི་ཡང་བཙན་གཡེམ་དང་དེ་འདྲའི་ཐུབ་ཚོད་བཏང་ཡ་དེ་འདྲས་ཡོད་སྲིད་པ་རེད་བ། དེ་འདྲས་ཀྱི་སྒང་ནས། ད་བྱས་ན་གཙོ་གཙོ་དེ་ཨ་ནི་འདོད་ཆགས་སྒང་ནས་རེད་གསུངས། མཐར་ཐུག་ནི་དབང་པོ་གཉིས་རེག་པ་ལས་བྱུང་བའི་ཚོར་བདེ་ཉམས་སུ་མྱོང་བའི་སྲིད་པ་བདག་གིར་བྱེད་པ། མཐར་ཐུག་དེ་ཞེས་བསམ་པ་སྦྱོར་བ་མཐར་ཐུག་དེ་ད་ཕོ་མོ་གི་མཚན་མ་གཉིས་འཁྲུལ་ནས་ད་བདེ་བ་འདྲ་བོ་དེ་ཉམས་སུ་མྱོང་བ་སྲིད་པ་ཉོན་མོངས་པ་དེ་ཉམས་སུ་མྱོང་ཡ་དེ་ལ་རེད་གསུངས། ད་དེ་ལ་དབྱེ་ན། མི་ཚངས་པ་སྤྱོད་པ་དེ་ལ་དབྱེ་བ་ཡིན་ན། མ་དང་སྲིང་མོ་ལྟ་བུ་ལ་རིགས་ཀྱིས་བསྲུང་བ་ལ་ལོག་པར་གཡེམ་པ་ཟེར། ཕ་མ་ལ། ཨ་ནི་གཞན་གྱི་ཆུང་མ་ལྟ་བུ་བདག་པོས་བསྲུང་བ་ལ་ལོག་པར་གཡེམ་པ་ཟེར། ཕ་མ་དང་དུ་བ་ལ་རིགས་གཅིག་པ་བྱས་སྤུན་མཆེད་ཡིན་པའི་སྒང་ནས་ཨ་ནི་དེ་ལ་ལོག་གཡེམ་ཆགས་ཀྱི་རེད་ཟེར། རིགས་ཀྱི་སྒོ་ནས། ཨ་ནི་གཞན་གྱི་ཆུང་མ་དེ་བདག་པོ་ཡོད་པའི་གི་སྲུང་སྒོ་ནས་ཨ་ནི་ལོག་གཡེམ་ཆགས་ཀྱི་རེད་ཟེར། དགེ་སློང་མ་ལྟ་བུ་ཆོས་ཀྱིས་བསྲུང་བ། ད་དགེ་སློང་མ་དང་དགེ་ཚུལ་མ་དུ་བ་ཆོས་ཀྱི་བསྲུང་བྱ་ཅིག་ཡོད་རེད་བ། བླང་འདས་36་དང་དེ་ནས་བསྲུང་བྱ་དེ་ནི་ད་འགལ་འགྲོ་དུས་ལོག་གཡེམ་ཆགས་ཀྱི་རེད་གསུངས་རེད། ཨ་ནི་ལོག་གཡེམ་གྱི་ནང་ནས་འདོད་ལོག་གི་ནང་ནས་མ་ཡང་ཡིན་ལ་དགྲ་བཅོམ་པ་ཡིན་པ་ཞིག་ལ་ལོག་པར་སྤྱད་པ་ལྟ་བུ་ནི་སྡིག་པ་ཤིན་ཏུ་ཆེན་པོ་རེད་ཟེར་ལ་རེད། ད་དགྲ་བཅོམ་པ་སོ་སོ་གི་མ་ཡིན་པ་བྱས། ཨ་ནི་དགེ་སློང་མ་དགྲ་བཅོམ་པ་ཞིག་ལྟ་བུ་ལ་ཨ་ནི་ལོག་གཡེམ་བྱས་པས་ན་ལོག་གཡེམ་གྱི་ནང་ལས་ཨ་ནི་སྡིག་པ་ཆེ་ཤོས་དེ་ཆགས་ཀྱི་རེད་གསུངས་པ་རེད། ད་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་ལོག་པར་གཡེམ་པ་གསུམ་དེ་འགྲོ་ཚར་བ་བྱས། ངག་གི་སྒོ་ནས་བཞི་ཡོད་བ། རྫུན་སྨྲ་བ་ནི་གསུངས་པ་རེད། གཞན་རང་ལས་ཐ་དད་པའི་གང་ཟག་ཟེར། ད་རྫུན་སྨྲ་ས་དེ་སོ་སོ་ལ་ཐ་དད་པའམ་སོ་སོ་མ་ཡིན་བསྡད་པའི་མི་གཞན་དག་ཅིག་ལ་རྫུན་དེ་བཤད་དགོས་རེད་གསུངས་པ་རེད། བསམ་པ་དེ་གཞན་བསླུ་སེམས་ཀྱིས་མ་མཐོང་བ་ལ་མཐོང་ཞེས་པ་ལྟ་བུའི་སྨྲ་འདོད་ཀྱི་ཀུན་སློང་ཟེར། བསམ་པ་དེ་ག་འདྲ་ཅིག་བཤད་དགོས་ན་ཕ་རོལ་དེ་མགོ་སྐོར་བཏང་འདོད། ཕ་རོལ་དེ་ལ་མགོ་གཡོག་འདོད་ཀྱི་དབང་གིས་ཨ་ནི་གཅིག་མ་མཐོང་ན་མཐོང་སོང་ཟེར། གཅིག་མ་རིག་ན་རིག་སོང་ཟེར་ཡག་གི་ཨ་ནི་བསམ་བློ་དེ་འདྲ་ཅིག་གི་སྒོ་ནས་བྱེད་དགོས་རེད་གསུངས། ད་སྦྱོར་བ་ནི། སྦྱོར་བ་ཟེར་དེ་ད་ཁོ་རང་ཕར་རྫུན་བཤད་ཡ་གི་ལས་ཀ་དེ་ག་འདྲ་བྱེད་ཀྱི་རེད་ཟེར་ན། ལུས་དང་ངག་དང་གང་རུང་གི་སྒོ་ནས་ཨ་ནི་རིག་བྱེད་དུ་མཐོང་བ་ཟེར། ད་ངག་གི་རིག་བྱེད་དང་ལུས་ཀྱི་རིག་བྱེད་ཟེར། རྣམ་པར་རིག་བྱེད་ལ་ནི་དོན་གོ་བ་ཟེར། ད་ང་ཚོ་གི་མ་བཤད་ན་ཤེས་ཀྱི་ཡོད་མདོག་མདོག་འདྲ་བོ། མགོ་གཡུག་ཡ་འདྲ་བོ། གཅིག་མཐོང་སོང་ཡ་ཟེར་དུས་མ་མཐོང་ན་མཐོང་སོང་མདོག་མདོག་འདྲ་བོ་གཅིག་གཟུགས་པོ་རྣམ་འགྱུར་བསྟན་ཡ་ཅིག་ཡོད་རེད་བ། དེ་ལུས་ཀྱི་རིག་བྱེད། ལུས་ཀྱི་སྒོ་ནས་རྫུན་བཤད་པ་རེད་གསུང་གི་ཡོད་རེད། ད་ངག་གི་སྒོ་ལས་རྫུན་བཤད་ཡ་དེ། མ་མཐོང་ན་མཐོང་སོང་ཟེར་ཡ། མ་རིག་ན་རིག་སོང་ཟེར་ཡ། ཁང་པའི་ནང་ལ་ཡོད་ན་ཕྱི་ལོགས་ལ་ཡོད་མདོག་མདོག་བྱེད་ཡ། ཕྱི་ལོགས་ལ་འཁྱམ་གྱི་འགྲོ་བསྡད་པ་ཡིན་ན་ནང་ལ་བསྡད་ཡོད་མདོག་མདོག་བྱེད་ཡ། སྐད་ཆ་ཞིག་བཤད་ཡ་ཅིག་ཡོད་རེད་བ། ད་དེ་ལ་ངག་གི་སྒོ་ནས་རྫུན་བཤད་པ་ཟེར། ཉོན་མོངས་པ་ནི་ཟེར། རྫུན་བཤད་ཡ་གི་ད་ཉོན་མོངས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་གིས་རྫོགས་པ་ཟེར། མཐར་ཐུག་ནི་ཕ་རོལ་པོ་དོན་གོ་བ་ཟེར། ད་རྫུན་དེ་ལ་ད་ཅིག་ལུས་ཀྱི་སྒོ་ནས་ཨ་ནི་ཅིག་མ་ཤེས་ཤེས་མདོག་ཅིག་མགོ་གཡུག་ཡ་འདྲ་བོ་དང་རྣམ་འགྱུར་བསྟན་གྱི་ཡོད་ན་འདྲ། མ་དགའ་ན་དགའ་གི་ཡོད་མདོག་མདོག་འདྲ་བོ་གད་མོ་ཤོར་ཅིག་བྱེད་ཀྱི་ཡོད་ན་འདྲ། ཨ་ནི་སྐད་ཆ་བཤད་བྱས་ཨ་ནི་ཕར་ཕྱོགས་མགོ་གཡུག་གི་ཡིན་ན་འདྲ། ག་རེ་ཟེར་ན་ཕར་ཕྱོགས་དེ་དོན་དག་གོ་ནས་ཡིད་ཆེས་པ་ཅིག་ལ་ཨ་ནི་མཐར་ཐུག་ཟེར། ད་ནི་རྫུན་གྱི་དེ་ལས་ལམ་འཛུགས་ཀྱི་རེད་ཟེར་ལབ་པ་རེད། དེའི་སྦྱོར་བ་ནི་ངག་གི་རིག་བྱེད་དམ་ངག་གི་བརྗོད་པ་ཁོ་ན་མ་ངེས་ཏེ་ཟེར། ད་རྫུན་འདི་ལ་ངག་གཅིག་པོ་སྐད་ཆ་བཤད་གཅིག་པོ་གིས་ངེས་ཀྱི་མ་རེད་ཟེར་ལ། ད་ལུས་ཀྱི་སྒོ་ནས་དེ་ཡོད་རེད་བ། ལུས་ཀྱི་བརྡ་ལས་རྫུན་དུ་གྱུར་པ་ཡོད་ཟེར། ད་མ་མཐོང་ན་མཐོང་མདོག་མ་ཤེས་ན་ཤེས་མདོག་མགོ་གཡུག་ཡ་ད་ཅིག་ཡོད་རེད་བ། འོ་ད་དེ་བ་རྫུན་ཆགས་ཀྱི་རེད་གསུང་གོ། ད་རྫུན་འདི་ལ་དབྱེ་བས་ན་མི་ཆོས་བླ་མ་སྟེ་ཟེར། ཡོན་ཏན་གོང་མ་མ་ཐོབ་པ་ལྟ་བུ། ཡོན་ཏན་གོང་མ་མ་ཐོབ་པ་ཐོབ་ཚུལ་ལྟ་བུའི་ཕམ་པའི་གི་རྫུན་ཟེར། ད་རྫུན་གྱི་ནང་ལས་སྡིག་པ་ཆེན་པོ་དེ་ཆེ་ཤོས་དེ་ད་གྲྭ་པ་ཡིན་ན་རྫུན་ཕམ་ཟེར་དེ་བྱུང་གི་ཡིན་ན་གྲྭ་པ་ལོག་གི་རེད་ཟེར་དེ་འདི་རེད། མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་སྐྱེ་བ་སྔ་མ་ཧ་མ་གོ་ན་གོ་སོང་ཟེར། ལྷ་མ་མཐོང་ན་ལྷ་མཐོང་སོང་། འདྲེ་མ་མཐོང་ན་འདྲེ་མཐོང་སོང་ཟེར་གྱི་ཡོད་རེད་བ། འོ་ད་དེ་ལ་མི་ཆོས་བླ་མའི་གི་རྫུན་ཟེར་ལབ་རེད། ཨ་ནི་བདག་དང་གཞན་ལ་ཕན་གནོད་སྐྱེལ་བའི་རྫུན་ཆེན་པོ་ཟེར། ཨ་ནི་ཡང་རྫུན་ཆེན་པོ་གཅིག་ག་རེ་རེད་ཟེར་ན། སོ་སོ་དང་མི་གཞན་དང་རོགས་པ་ལ་ཡང་ཨ་ནི་རྫུན་ཆེན་པོ་བཤད་ནས་མགོ་སྐོར་བཏང་ཡ། དཔེ་དེ་དེ་འདྲ་ཡོད་རེད་བ་ད། འོ་དེ་འདྲའི་རྫུན་ཡོད་རེད་གསུང་གི་རེད། ད་ཕན་གནོད་མེད་པའི་རྫུན་ཕྲ་མོ་དེ་ཟེར། ད་རང་ལ་མ་གནོད་མི་གཞན་ལ་མ་གནོད་དེ་གི་རྫུན་ཆུང་ཆུང་དེ་འདྲ་ཨ་ནི་མང་པོ་བཤད་བསྡད་ཡོད་རེད་ཟེར་ལབ་ད། གཅིག་ནས་གནས་སྐབས་གནས་སྐབས་ཀྱི་དགོས་པ་ལ་བརྟེན་བྱས་ཨ་ནི་ཅིག་སྣང་བ་སྐྱིད་པོ་ཡིན་མདོག་མདོག་བྱེད་ཡ་འདྲ་བོ། ད་ཅིག་ཁ་ལག་ཅིག་ཟ་ཚར་བས་ལབ་དུས་བ་ལ་ཟ་མེད་པས་ན་ཟ་ཡིན་མདོག་མདོག་འདྲ་བོ། ཨ་ནི་ཅིག་འཆམ་འཆམ་ཅིག་འགྲོ་གི་ཡིན་པས། འཆམ་འཆམ་འགྲོ་གི་ཡིན་པས་ཟེར་ན། འཆམ་འཆམ་ཅིག་འགྲོ་གི་ཡིན་པས་ཟེར་ན། ད་འགྲོ་མེད་པས་ན་ང་འགྲོ་ཚར་ཡིན་ཟེར་འདྲ་བོ། ད་དེ་ཕན་གནོད་དམིགས་བསལ་གང་ཡང་ཡོད་མ་རེད་གསུངས། ད་ཕན་གནོད་གང་ཡང་མེད་པའི་རྫུན་འདི་རེད་གསུངས། ད་རྫུན་གྱི་ནང་ནས་སངས་རྒྱས་ལ་སྐུར་བ་འདེབས་པ་ཞེས། ཨ་ནི་བླ་མ་དང་ཕ་མ་སོགས་དབུ་གཡོག་གི་སྡིག་པ་ཤིན་ཏུ་ཆེ་ཟེར། རྫུན་གྱི་ནང་སྡིག་པ་ཆེ་ཤོས་དེ་བླ་མ་ལ་སྐུར་བ་འདེབས་ཡ་དེ་རེད་གསུང་གི་རེད། བླ་མ་དང་སངས་རྒྱས་ལ་ད་ལས་རྒྱུ་འབྲས་ཡོད་མ་རེད་ཟེར་འདྲ་བོ། སངས་རྒྱས་ཀྱིས་དེ་འདྲའི་གསུང་ཡ་དེ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་ད་ཟེར་འདྲ་བོ། ཨ་ནི་བླ་མས་ཀྱིས་གང་གསུངས་པ་དེ་ལ་ཡང་ཅིག་གདུལ་བྱའི་ཁམས་དང་མོས་པ་ལ་བསྟུན་པ་རེད་མ་གཏོགས་ལ་དེ་ལ་ཡང་ཡིད་ཆེས་དང་དེ་འདྲ་ཡོད་མ་རེད་ད་ཟེར་འདུག་བ། ད་སངས་རྒྱས་དང་བླ་མ་ལ་མགོ་སྐོར་བཏང་བ་ཟེར། ད་ཕ་མ་ལ་མགོ་སྐོར་བཏང་ཡ། ད་དུ་བ། བླ་མ་དང་སངས་རྒྱས་དང་ཕ་མ་དུ་བ་སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་དུས་བ་ལ་ད། དེ་རྫུན་བཤད་ས་དུ་བ་ལ་རྫུན་བཤད་དུས་བ་ད་དུ་བ་སེམས་ཕམ་ཅིག་བྱས་པས་ན་ནི་སྡིག་པ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་གསུངས་པ་རེད། ད་ཕ་མ་ལ་དབུ་གཡོག་ལྟ་བུ་ཟེར་ད། ད་ཕྲ་མའི་གི་རྫུན་ཟེར། ཕྲ་མ་ནི་ཕྲ་མ་ཟེར་ཏེ། ཕྲ་མ་ནི་ཟེར། གཞི་ཕ་རོལ་པོ་མཐུན་པ་ཟེར། ད་ཕྲ་མ་ཟེར་ཏེ་མི་མཐུན་པ་གཅིག་མཐུན་པ་གཅིག་མ་མཐུན་པ་བཟོ་ཡ། བསམ་པ་དེ་ལ་མི་དེ་གཉིས་རྦད་དེ་མི་མཐུན་པ་བྱེད་འདོད་པ་ཟེར། སྦྱོར་བ་དེ་ལ་དེ་ལ་རྩོམ་པ་ཟེར། མི་མཐུན་པ་བཟོ་ཡ་གི་ད་རྦད་དེ་དངོས་སུ་བཤད་དགོས་ཀྱི་ཡོད་ན་འདྲ། ཨ་ནི་མི་གཞན་དག་བརྒྱུད་ཅིག་བཤད་དགོས་ཀྱི་ཡོད་ན་འདྲ། འོ་ད་དེ་འདྲ་གཅིག་ལ་ཕར་ལབ། ཕར་ཕྱོགས་དེ་ལ་གཅིག་ལབ། ད་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱེད། ཉོན་མོངས་པ་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ལས་ཁྱད་པར་ཞེ་སྡང་དེ་རེད་གསུངས་པ། ཕྲ་མ་བྱེད་ཡ་དེ་ལ། ཕྲ་མ་བྱས་པ་གི་དེ་ཨ་ནི་མཐར་ཐུག་ཕ་རོལ་པོ་དོན་གོ་བ་ཟེར། ད་མཐར་ཐུག་འདུས་པ་ལ་མི་གཞན་དག་དེ་གི་དོན་དག་དེ་གོ་འགྲོ་ཡ་དེ་རེད་གསུངས་པ། ད་མི་མཐུན་པ་འདུམ་པ་རྩོམ་པ་སླར་མི་འདུམ་པའི་བསམ་སྦྱོར་བྱེད་པའང་དེའི་ཁོངས་སུ་གཏོགས་ཟེར། ཕྲ་མའི་ཁོངས་སུ་གཏོགས་ཀྱི་རེད། མི་མི་མཐུན་པ་གཉིས། ཚོགས་པ་མི་མཐུན་པ་གཉིས། མི་མཐུན་པ་ཚུར་འདུམ་པ་བྱེད། འདུམ་པར་རྩོམ་པ་བྱེད། ཚུར་མཐུན་པ་བཟོ་ཡ་བྱེད། དེ་མཐུན་པ་བཟོ་མ་ཐུབ་པར་སླར་ཡང་མི་མཐུན་པ་ཆགས་སོང་ན་ཨ་ནི། བསམ་སྦྱོར་གྱི་སྒོ་ནས་མི་མཐུན་པ་ཆགས་སོང་ན་ཨ་ནི་ཕྲ་མ་ཆགས་ཀྱི་རེད་གསུངས། ད་ཕྲ་མ་དེ་ལ་དབྱེ་བ་ཡིན་ན། མཛའ་བ་དངོས་སུ་བྱེད་པ་ལྟ་བུའི་ཚིག་ཕྲ་ཟེར། ད་དཔེར་ན་གྲོགས་པོ་འཆམ་པོ་གཉིས། བཟའ་ཚང་འཆམ་པོ་གཉིས་གཅིག་ད་མི་མཐུན་པ་བཟོ་བ། དེ་ལ་བཙན་དྲག་ཟེར་ཏེ་བཙན་གྱི་སྒོ་ནས་ད་དཔེ་དེ་ཁོ་རང་གཉིས་འདོད་པ་མེད་བཞིན་དུ་ལ་ད་ཕྲ་མ་བྱས་བྱས་ཨ་ནི་མི་མཐུན་པ་བཟོ་འགྲོ་གི་ཡོད་རེད་བ། ཨ་ནི་ཞོགས་སྤོང་བྱས་ནས་དབྱེ་བ་ལྟ་བུ་ནི་ཞོགས་དགྲ་དང་ཟེར། ད་དཔེ་དེ་ཡང་དངོས་སུ་མ་ལབ་ཡིན་ན་ཡང་ཅིག་དེ་གས་ཀྱི་གྲོགས་པོ་གྲོགས་མོ་དང་ཕ་མ་སྤུན་མཆེད་དང་དེ་འདྲའི་གོ་ས་ལ་ཕར་བཤད་བྱས་ཨ་ནི་ཁོ་རང་ཚོ་ལ་གོ་འགྲོ་དགོས་ཡ་གི་དེ་འདྲའི་གི་ཨ་ནི་ཕྲ་མ་བྱས་དེ་འདྲ་ཡོད་རེད། ལྐོག་ཏུ་དབྱེན་བྱེད་པ་ལྟ་བུ་ནི་ལྐོག་དགྲ་ཟེར། ད་ཡང་ཅིག་ལྐོག་ལྐོག་སུད་སུད་ལ་ད་མངོན་པ་མི་གསལ་བའི་ཚུལ་ནས་ཨ་ནི་ཡང་རྦད་དེ་གནག་སེམས་བྱས་ནས་ཨ་ནི་ཕྲ་མ་བྱས་བྱས་མི་མཐུན་པ་དང་བ་མ་མཐུན་པ་བྱེད་ཡ། ད་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས། ཕྲ་མའི་ནང་ནས་སྡིག་པ་ཆེ་ཤོས་དེ་བླ་མ་དང་སློབ་མའི་གི་བར་དུ་ལ་ཨ་ནི་དཀྲུག་ཕྲ་མ་བྱས་ཏེ་བྱེད་བྱེད། ཨ་ནི་དགེ་འདུན་གྱི་སྡེ་ལ་དབྱེན་བྱས་འདུག་ཨ་ནི་སྡིག་པ་ཤིན་ཏུ་ཆེན་པོ་རེད་གསུང་གི་ཡོད་རེད་ད། འོ་ད་དེ་བྱ་དགོས་རེད། ད་ཕྲ་མའི་གི་ནང་ལས་སྡིག་པ་ཆེ་ཤོས་དེ་བླ་སློབ་བར་དུ་དབྱེ་བ། བླ་མ་དང་སློབ་མའི་གི་བར་དུ་ལ་དབྱེ་བ། ཕྲ་མ་བྱེད་པ། ཨ་ནི་དགེ་འདུན་གྱི་བར་དུ་ལ་དབྱེན་བྱེད་པ། ད་དུ་བ་ཨ་ནི་དགེ་འདུན་གྱི་སྡེ་ལ་ཨ་ནི་ཕྲ་མ་བྱེད་པ། འོ་ད་དུ་བ་སྡིག་པ་ཆེ་ཤོས་དེ་རེད་གསུངས་པ། ད་ཚིག་རྩུབ་ཟེར་དུས་བ་ལ་སྐད་ཆ་སྡུག་ཅག་བཤད་མིང་འདོགས་རྒྱག་ཡ་ལབ་ཀྱི་རེད་བ། ཞེས་སེམས་ཅན་གྱི་རྒྱུད་དུ་གཏོགས་པ་ཟེར། ད་ཚིག་རྩུབ་དེ་ང་ཚོ་གི་རྒྱུད་ལ་ཡོད་རེད་གསུངས་གོ། བསམ་པ་མི་སྙན་པ་བརྗོད་འདོད་ཀྱི་ཀུན་སློང་ཟེར། བསམ་བློ་དེ་ལ་མི་གཞན་དག་ལ་ཚིག་མི་སྙན་པ་མ་སྐྱིད་པ་བཟོ་འདོད་ཀུན་སློང་ཅིག་ཡོད་རེད་གསུངས། སྦྱོར་བ་ཟེར་དེ་ལ་མི་སྙན་པ་དེ་ངག་ལས་ཕར་བརྗོད་པ་ཟེར་ལ། མཐར་ཐུག་མི་སྙན་པ་དེ་ངག་གི་རྣམ་པར་རིག་བྱེད་དུ་མཐོང་བ། ད་ཕར་ཕྱོགས་དེ་མཐོང་ནས་མཐོང་འགྲོ་ཡ། མཐར་ཐུག་དེ་སོ་སོ་གི་མི་གཅིག་ལ་མིང་འདོགས་རྒྱག་དགོས་ཀྱི་ཡིན་ན་མིང་འདོགས་དེ་ཕར་རྒྱག་པ་ཟེར། ད་ངག་ལས་ཕར་སྐད་ཆ་བཤད་པ་ཟེར་ལ། ཉོན་མོངས་པ་གསུམ་ལས་ཁྱད་པར་དེ་ཨ་ནི་ཞེ་སྡང་གིས་བྱེད་ཀྱི་རེད་ཟེར་ལོ། ཚིག་རྩུབ་དེ་ཞེ་སྡང་གིས། ཨ་ནི་དེ་ཚིག་རྩུབ་དེ་ལ་ཕར་དབྱེ་ན། གཞན་ལ་དངོས་སུ་ངན་མཚང་སྨྲ་བ་ལྟ་བུའི་ངོར་རྩུབ་པ་ཟེར། ད་ཚིག་རྩུབ་དེ་ལ་ཕར་དབྱེ་ཡོང་བས་ན། མི་གཞན་དག་ལ་ཕར་དངོས་སུ་ངས་སྤྲང་པོ་ཟེར་མཁན་འདྲ་བོ། ཨ་ནི་གླང་གོག་ཟེར་མཁན་འདྲ་བོ། ད་དེ་འདྲས་ཀྱི་མིང་འདོགས་འདྲ་མ་འདྲ་རྒྱག་ཡ་ཡོད་རེད་བ། ཨ་ནི་དེ་འདྲའི་དངོས་སུ་གོ་ས་ལ་ངན་སྨྲས་བྱེད་པ་དེ་ལ་ངོར་རྩུབ་པ་ཟེར། ཨ་ནི་ཀྱལ་ཀ་དང་བསྲེས་ནས་གཞན་ལ་ཚིག་ངན་སྨྲ་བ་ལྟ་བུ་གཞོགས་ཏེ་རྩུབ་པ་ཟེར། ཀྱལ་ཀ་ཟེར་དུས་བ་ལ་རྩེད་མོ་ཡིན་མདོག་མདོག་བྱས་བྱས་ཨ་ནི་མི་གཞན་དག་ལ་མིང་འདོགས་རྒྱག་ཡ་ཅིག་ཡོད་རེད་གསུང་གི་རེད། དེ་ཡང་ཨ་ནི་མི་བྱེད་རྒྱུ་ཡོད་མ་རེད་གསུངས། ད་དེ་ང་ཚོ་གྲོགས་པོ་དང་དུ་བ་མི་མང་པོ་ཚོགས་བསྡད་དུས་བ་རྩེད་མོ་ཡིན་མདོག་མདོག་འདྲ་བོ། མཚམས་ཅིག་བསྟོད་བསྔགས་བཏང་གི་ཡོད་མདོག་མདོག་འདྲ་བོ་མཚམས། འོ་ད་དེ་འདྲས་ཀྱི་སྒང་ནས་ཨ་ནི་ཅིག་ཟུར་ལ་མང་པོ་བཤད་ཡ་ཡོད་རེད་བ། ཨ་ནི་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད། ཨ་ནི་གཞན་གྱིས་དེའི་མཛའ་བོ་སོགས་ལ་ངན་མཚང་སྨྲ་བ་ལྟ་བུ་བརྒྱུད་ནས་རྩུབ་པ་དང་གསུམ་ཟེར། ཨ་ནི་སོ་སོ་གི་མི་གཞན་དག་དེ་ལ་དངོས་སུ་ཕར་མ་ལབ་ཡིན་ན་ཡང་མི་གཞན་དག་དེ་གི་གྲོགས་པོ་དང་གྲོགས་མོ་ངོ་ཤེས་པ་དེ་འདྲའི་བརྒྱུད་ནས་འོ་ད་ཁོ་ཡག་པོ་ཡོད་མ་རེད་ད། ཁོ་གི་མགོ་སྐོར་བཏང་གི་རེད་ད། ད་དེ་འདྲས་བྱས་བྱས་ཨ་ནི་ཚིག་རྩུབ་ལྟ་བུ་བྱས་པས་ན་དེ་ལ་གསུམ་ཡོད་རེད་ཟེར། ད་ཚིག་རྩུབ་ཀྱི་ནང་ནས་སྡིག་པ་ཆེ་ཤོས་དེ་ག་རེ་རེད་ཟེར་ན། སོ་སོ་གི་ཕ་མ་ལ་ཚིག་རྩུབ་བྱས་པ་སྡིག་པ་ཆེ་ཤོས་རེད་གསུངས། ད་སོ་སོ་གི་ཕ་མ་ལ་མིག་གིས་མ་མཐོང་དེ་མཐོང་གི་མ་རེད། ད་རྒན་རྒོན་དེ་ཨ་ནི་ཞབས་གོག་ལབ་ཡ་འདྲ་བོ། ཨ་ནི་ཡག་པོ་ཅིག་འགྲོ་མ་ཐུབ་དེ་དེ་ཞྭ་རིས་རང་ལབ་ཡ་འདྲ་བོ། འོ་ད་དེ་འདྲས་ཁྱོན་ནས་ལབ་རྒྱུ་ཡོད་མ་རེད་ཟེར། ད་ཕ་མ་ལ་ཡ་ཨ་ནི་ཚིག་རྩུབ་སྨྲས་པས་ན་དཔེ་སྡིག་པ་ཆེན་པོ་རེད་གསུངས་རེད། ཨ་ནི་འཕགས་པ་ཟེར་དུས་བ་ལ་བདག་མེད་པའི་དོན་མངོན་སུམ་དུ་རྟོགས་པའི་གི་འཕགས་པ་དགེ་འདུན་དཀོན་མཆོག་ལ་ཡང་ཨ་ནི་མིང་འདོགས་འདྲ་མ་འདྲ་བརྒྱབ་ནས་ཚིག་རྩུབ་སྨྲས་པས་ན་ཨ་ནི་སྡིག་པ་ཤིན་ཏུ་ཆེན་པོ་རེད་གསུངས་གོ། ད་ངག་འཁྱལ་ཟེར། ངག་འཁྱལ་ཟེར། མི་དགེ་བཅུ་གི་ནང་ལས་ངག་འཁྱལ་ཟེར། ངག་འཁྱལ་ཟེར་དེ་ག་རེ་ཟེར་ན། ཞེས་སེམས་ཅན་གྱི་རྒྱུད་དུ་གཏོགས་པ་ཟེར། ངག་འཁྱལ་ཟེར་དེ་སེམས་ཅན་ཐ་མལ་པ་ང་ཚོ་གི་རྒྱུད་ལ་ཡོད་རེད་ད་གསུངས་པ་རེད། བསམ་པ་དེ་གང་དག་ཅིག་ངག་འཁྱལ་བཤད་ཡག་གི་བསམ་བློ་དེ་གང་དག་ཅིག་ཡོད་རེད་ཟེར་ན། ད་ངག་འཁྱལ་ཟེར་དུས་བ་སྐད་ཆ་ཆོ་མེད་པ་མང་པོ་བཤད་བསྡད་མཁན་ཅིག་ཡོད་རེད་བ། འཛམ་བུ་གླིང་གི་ཇུས་གཏོགས་བྱས་ནས་བཤད་བསྡད་མཁན་སོ་སོ་ལ་འབྲེལ་བ་མེད་པ། འོ་དེ་འདྲས་ལ་ངག་འཁྱལ་ཟེར་ལ། བསམ་པ་བག་མེད་པའི་ཅ་ཅོ་མང་པོ་སྨྲ་འདོད་ཀྱི་ཀུན་སློང་ཟེར། བསམ་བློ་དེ་ལ་ད་རྦད་དེ་གོ་རེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཨ་ནི་ཅིག་ཚད་དང་ཚོད་མེད་པ། ཨ་ནི་རྦད་དེ་བག་མེད་ཀྱི་དབང་གིས་ཨ་ནི་སྐད་ཆེན་པོ་བརྒྱབ་ནས་ཨ་ནི་སྨྲ་འདོད་ཀྱི་ཀུན་སློང་ཅིག་གོ་ཀུན་སློང་དེ་རེད་གསུངས། ད་སྦྱོར་བ་ཟེར་དེ་ངག་འཁྱལ་ཕར་བཤད་བསྡད་ཡ་དེ་ཨ་ནི་ཁ་གསག་བསླུས་སོགས་བརྗོད་པ་རྩོམ་པ་མཐར་ཐུག་གི་ངག་གི་རིག་བྱེད་ཐོན་པ་ཟེར། ད་ཁ་གསག་ཟེར་དུས་བ་ལ་ད་དཔེ་སྐད་ཆ་འདྲ་མི་འདྲ་འཛམ་བུ་གླིང་གི་ཇུས་གཏོགས་བྱེད་ཡ་དང་མི་གཞན་གྱི་ཇུས་གཏོགས་བྱེད་ཡ་དང་འོ་ད་དེ་འདྲ་ལ་གོ་རེད། བསླུས་ཟེར་དུས་བ་ལ་གཞས་དང་དེ་འདྲ་འདྲ་མི་འདྲ་བཏང་ཨ་ནི་སྒྲུང་འདྲ་མི་འདྲ་བཤད་བྱས་བསྡད་བསྡད་བྱས་ཡོད་རེད་བ། སོ་སོ་གི་དུས་ཚོད་མ་འཁྱོལ་དེ་ནི་མི་གཞན་དག་ལ་མགོ་སྐོར་བཏང་བྱས་བསྡད་བསྡད་བྱས་ཡོད་རེད་བ། དེ་ལ་ཨ་ནི་ངག་འཁྱལ་ཟེར་ལབ་དགོས་རེད། ཉོན་མོངས་པ་ངག་འཁྱལ་ཟེར་དེ་ཨ་ནི་ཉོན་མོངས་པ་ག་རེ་དབང་གིས་བྱུང་གི་རེད་ཟེར་ན། དུག་གསུམ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་ཟེར། ཁྱད་པར་གཏི་མུག་གི་དབང་གིས་མ་ཤེས་རྨོངས་པའི་དབང་གིས་བྱེད་ཀྱི་རེད་ཟེར་ན། ད་ང་རྒྱལ་དེ་ལ་ཕར་དབྱེ་བ་ཡིན་ན། མུ་སྟེགས་པའི་བདེ་མཆོག་ལྟ་བུའི་ལོག་པའི་ང་རྒྱལ་ཟེར། ད་ང་རྒྱལ་དེ་ཕར་དབྱེ་ན་བྱས་མི་འདུག་མུ་སྟེགས་པ་ཟེར་དུས་པ་ལ་ཕྱི་རོལ་མུ་སྟེགས་པ། ནང་པ་མ་ཡིན་པའི་ཕྱི་རོལ་མུ་སྟེགས་པ་གིས་སྔགས་བགྲང་ཡ་དང་། དུ་བས་ཀྱི་ཆོ་ག་དུ་བ་ལ་དཔེ་ཆ་དུ་བ་ལ་ལྟ་ཅིག་དེ་འདྲའི་བློ་བྱས་ཀྱི་སྐད་རྒྱག་བསྡད་པས་ན་དེ་ཡང་ང་རྒྱལ་ཆགས་ཀྱི་རེད་གསུང་གི་རེད། འདྲེ་མོ་གཏམ་ལྟ་བུ་འཇིག་རྟེན་པའི་ང་རྒྱལ་ཟེར། ཨ་ནི་ཅིག་གདོན་འདྲེ་གི་སྒྲུང་བཤད་ཡ་དང་། ད་ང་ཚོ་ལུང་པ་དེ་འདྲའི་ཞེ་པོ་ཡོད་རེད། ད་དགོན་བདག་རེད་དེ་བ་ལ་ད་གདོན་འདྲེ་གི་སྒྲུང་དེ་འདྲ་བཤད། སྤུ་གུ་ལ་ཞེད་སྣང་བསླངས། དེ་འདྲས་བྱས་སྒྲུང་ལྷ་སྒྲུང་དང་ཀླུ་སྒྲུང་འདྲ་བོ་དེ་འདྲས་འདྲ་མ་འདྲ་དེ་འདྲས་ད་དངོས་གནས་ཡིན་བསྡད་པ་འདྲ་བོ། རྫུན་མ་ཡིན་བསྡད་རྒྱུ་འདྲ་བོ་དེ་འདྲས་མང་པོ་བཤད་ཡོད་རེད། ད་དེ་འདྲས་བཤད་བསྡད་ཡ་དེ་ཨ་ནི་འཇིག་རྟེན་པའི་ང་རྒྱལ་རེད་གསུང་གི་རེད། ཨ་ནི། སྣོད་མེད་ལ་ཆོས་བཤད་པ་ལྟ་བུའི་བདེན་པའི་གི་ང་རྒྱལ་དེ་གསུམ་ཡོད་རེད། ཨ་ནི་ཕར་ཕྱོགས་དེ་ཆོས་ལ་ཡིད་ཆེས་མེད་པ། ཆོས་ལ་དད་པ་མེད་པ། ཨ་ནི་མི་དེ་འདྲས་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་རྩ་ཆེན་པོ་རེད། ད་སྟོང་པ་ཉིད་ཟེར་དེ་རྩ་ཆེན་པོ་རེད། ཨ་ནི་སྐྱབས་འགྲོ་དང་ལས་རྒྱུ་འབྲས་དང་དེ་འདྲས་བཤད་པ་ཡིན་ན་ཡང་། ཨ་ནི་བདེན་པའི་གི་ང་རྒྱལ་ཆགས་འགྲོ་གི་རེད་ཟེར། ད་ཕ་རོལ་དེ་ལ་བཤད་ས་དེ་ཏག་ཏག་ཏན་ཏན་ཅིག་ཡོད་མ་རེད་བ། དེ་གི་དེའི་ང་རྒྱལ་ཆགས་འགྲོ་གི་རེད་ཟེར་ན། ད་ང་རྒྱལ་གྱི་ནང་ལས་ཆོས་དོན་དུ་གཉེར་བ་རྣམས་ལ་གཡེང་བ་བྱེད་པ་སྡིག་པ་ཆེ་ཤོས་དེ་རེད་ཟེར། ད་ང་རྒྱལ་གྱི་ནང་ལས་མི་གཞན་དག་ཁ་འདོན་དགེ་སྦྱོར་བྱེད་མཁན། སྐོར་ར་འགྲོ་མཁན་ལ་སྐོར་ར་འགྲོ་མ་བཅུག་པ་སྐད་ཆ་འདྲ་མ་འདྲ་བཤད་ཡ། མ་ཎི་བགྲང་མཁན་ལ་མ་ཎི་བགྲང་མ་བཅུག་པ་དེ་ལ་ཡང་སྐད་ཆ་འདྲ་མ་འདྲ་བཤད་ཡ། ཨ་ནི་སྒོམ་རྒྱག་མཁན་ལ་གནོད་སྐྱེལ་ཡ། ཨ་ནི་ཁ་འདོན་དགེ་སྦྱོར་བྱེད་མཁན་ལ་ཁོང་ཁྲོ་ལངས་ཡ་འདྲ་བོ་དང་། དེ་བྱེད་མ་བཅུག་པ་དེ་བ་ཅིག་ལས་ཀ་ཟུར་དུ་བ་ལ་ལས་ཀ་འདྲ་མ་འདྲ་བྱེད་བསྡད་ཀྱི་ཡོད་རེད་བ། མི་ཁ་འདོན་དགེ་སྦྱོར་ལ་གནོད་ཀྱི་ཡོད་རེད་བ། འོ་ད་དེ་ཆོས་དོན་དུ་གཉེར་བ་རྣམས་ལ་གཡེང་བ་བྱེད་པའི་གི་ཨ་ནི་ང་རྒྱལ་ཨ་ནི་དཔེ་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་ཡོད་རེད། ད་དེ་བྱེད་རྒྱུ་ཡོད་མ་རེད་གསུངས་རེད། བརྣག་སེམས་ཟེར་དེ་ད་སེར་སྣའི་གི་ཆ་དུ་བརྣག་སེམས་ནོར་ལ་ཆགས་པའོ་གསུངས་རེད་བ། ད་བརྣག་སེམས་ཟེར་དེ་ག་འདྲ་ཅིག་ལ་སྐྱེ་དགོས་པ་རེད་ཟེར་ན། གཞི་ཕ་རོལ་པོ་ཕྱི་ནང་གི་རྫས་ཡིན་པ་ཟེར། མི་གཞན་དག་གི་རྫས་ཡིན་པ་ཟེར། བསམ་པ་གཞན་གྱི་ཕུན་ཚོགས་དང་ཡོ་བྱད་ལ་རེ་བ་དང་སྨོན་པའི་ཀུན་སློང་ཟེར། བསམ་བློ་དེ་ལ་མི་གཞན་དག་གི་རྒྱུ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ཨ་ནི་ང་ལ་ཅིག་བྱུང་ན་བསམ་པའི་རེ་བ། ཨ་ནི་ང་ལ་ཡིན་ད་ཅིག་ཡོང་རོགས་ཤོག་བསམ་པའི་སྨོན་ལམ་རྒྱག་ཡ། འོ་ད་དེ་འདྲའི་ཀུན་སློང་དེ་རེད་ཟེར། བརྣག་སེམས་ཟེར་དེ་ད། ཨ་ནི་མི་གཞན་དག་གི་རྒྱུ་དཔལ་འབྱོར་དང་ཁང་པ་མོ་ཊ་དང་དེ་འདྲ་ཡོད་བསྡད་རྒྱུ་ལ། འོ་ད་དེ་འདྲའི་རེ་སྨོན་འགའ་བྱེད་ག་བྱས་པས་ན། ཨ་ནི་སོ་སོ་སེར་སྣ་གི་བློ་དེ་སྐྱེ་འགྲོ་བ་རེད། བརྣག་སེམས་ཟེར་དེ། ཨ་ནི་སྦྱོར་བ་དེ་ཡང་ཡང་བསམ་པ་དང་། སྦྱོར་བ་ཟེར་དུས་བ་ད་དེ་འདྲའི་གི་མི་གཞན་དག་གི་ཁང་པ་འདྲ་བོ་དང་མོ་ཊ་འདྲ་བོ་དང་རྒྱུ་དཔལ་འབྱོར་འདྲ་བོ་དང་ཨ་ནི་རྒྱན་ཆ་བཏགས་ཡ་དང་ཨ་ནི་དེ་འདྲ་དེ་ང་ལ་ཅིག་ཡོད་ན་བསམ་པ་དེ་བསམ་བློ་ཡང་ནས་ཡང་དུ་འཁོར་བསྡད་རྒྱུ་དེ་ལ་ལབ་དགོས། ཉོན་མོངས་པ་གསུམ་ཟེར། ཉོན་མོངས་པ་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་གསུངས། འདོད་ཆགས་ཁྱད་པར་དུ་འདོད་ཆགས་བྱས། ཨ་ནི་མཐར་ཐུག་ནི་ལས་དེ་ཡང་དང་ཡང་དུ་བྱེད་ཅིང་ཁྲེལ་དང་ངོ་ཚ་དོར་ནས་གཉེན་པོ་མ་བསྟེན་པ་ཟེར། ད་བརྣག་སེམས་འདི་ཨ་ནི་མི་གཞན་དག་གི་བསམ་བློ་དེ་རྒྱུ་དཔལ་འབྱོར་དང་སྲིད་པའི་ཕུན་ཚོགས་དེ་འདྲ་ཅིག་ང་ལ་ཡང་ནས་ཡང་དུ་ཡོད་ན་བསམ་པའི་གི་ཨ་ནི་བསམ་བློ་ཡང་ནས་ཡང་དུ་བྱས་ཡོང་དུས་བ་ཨ་ནི་ཁྲེལ་དང་ངོ་ཚ་མེད་པ། ཁྲེལ་ཟེར་དུས་བ་ལ་སོ་སོ་རྒྱུ་མཚན་དུ་བྱས་པ། ངོ་ཚ་ཟེར་དུས་བ་ལ་ངས་འདི་འདྲས་བྱས་པས་ན་ཕར་ཕྱོགས་དེ་རུང་གི་མ་རེད་ད་ཟེར་གཞན་རྒྱུ་མཚན་དུ་བྱས་པའི་གི་དེ་འདྲའི་བསམ་བློ་ཁྱོན་ནས་མེད་པ། ཨ་ནི་དེ་འདྲའི་གི་ཅིག་བསམ་བློ་དེ་འཁོར་བས་ན་སྡིག་པ་ཡོད་རེད་ད་བསམ་པའི་སོ་སོའི་ལུས་ངག་ཡིད་གསུམ་ལ་བག་ཡོད་དུ་མ་བསྟེན་པ་ལ། ཨ་ནི་སྡིག་པའི་གི་ཉེས་དམིགས་ཁྱོན་ནས་བསམ་བློ་མ་འཁོར་བ། ཨ་ནི་དེ་འདྲ་བྱས་པའི་གཉེན་པོ་མ་བསྟེན་པ་དེ་ལ་ཨ་ནི་བརྣག་སེམས་དེ་སླེབས་ཀྱི་རེད་གསུངས་རེད། ད་བརྣག་སེམས་དེ་ལ་ཕར་དབྱེ་བ་བཞག་ཡོང་དུས་མ་འདྲ་བ་ག་ཚོད་ཡོད་རེད་ཟེར། དབྱེ་བ་ཟེར་དུས་མ་འདྲ་བ་ཟེར་གསུངས་རེད། རང་གི་ཆོས་རིགས་ལ་ཞེན་པ་ལྟ་བུའི་བདག་གི་བ་ལ་བརྣག་སེམས་པ་ཟེར། ད་སོ་སོ་གི་ཆོས་དང་རིག་གཞུང་ལྟ་བུ་ལ་དཔེ་ཞེན་ཆགས་ཆེན་པོ་བྱས་ཏེ། དེ་ང་གི་ཆོས་དང་རིག་གཞུང་རེད། དེ་ང་ཡི་སྤུན་མཆེད་རེད། དེ་ང་ཚོ་གི་གཅིག་རེད་ཟེར། ཨ་ནི་དཔེ་དེ་བདག་འཛིན་དེ་ལ་བདག་འཛིན་ཞེ་པོ་ཅིག་འཛིན་པ་ཡིན་ན་ཡང་ཨ་ནི་བརྣག་སེམས་ཆགས་ཀྱི་རེད་གསུངས་པ་རེད། ད་མི་གཞན་དག་ཕ་རོལ་པོ་ཕུན་ཚོགས་ལ་རྒྱུ་དཔལ་འབྱོར་ལ་ཡང་ཆགས་པ་ལྟ་བུ་ནི་གཞན་གྱི་བ་ལ་བརྣག་སེམས་ཟེར་དེ་ཆགས་ཀྱི་རེད་གསུངས་པ་རེད། ད་གཞན་གྱི་སྲིད་པའི་ཕུན་ཚོགས་ལ་རེ་བ་དང་སྨོན་པ་བྱས་བྱས་བསྡད་པས་ན་ཨ་ནི་གཞན་གྱི་བརྣག་སེམས་ཟེར་དེ་ཆགས་ཀྱི་རེད་གསུངས་པ་རེད། ཨ་ནི་ས་འོག་གི་གཏེར་ལྟ་བུ་སྨོན་པ་ལྟ་བུ་གཉིས་ཀ་མ་ཡིན་པ། ཨ་ནི་རང་དང་གཞན་གཉིས་ཆ་ལ་མ་དག་བསྟེན་རྒྱུ། སྤྱི་དང་རྒྱལ་ཁབ་གཅིག་གི་ཨ་ནི་ས་ཆ་སྐྱིད་པོ་དེ་འདྲས་དང་རི་ནགས་ཚལ་ཡག་པོ་དེ་འདྲས་དང་ས་འོག་ལ་གཏེར་ཡོད་རྒྱུ་དེ་འདྲས་ལ་ཡང་ ཨ་ནི་དེ་འདྲས་ད་དེ་ང་ཅིག་ཡོད་རོགས་བྱུང་ན་ཅིག་ད་ས་ཆ་སྐྱིད་པོ་ཞེ་པོ་ཅིག་དེ་ང་ལ་ཡོད་རོགས་བྱུང་ན། དེ་ངས་ཀྱི་ཁང་པ་ཅིག་བརྒྱབ་ན་ག་རེ་བྱེད་ཨ། དེ་འདྲས་གླིང་ག་ཅིག་ང་ལ་ཡོད་རོགས་བྱུང་ན་བསམ་པའི་བསམ་བློ་འདི་བཏང་པས་ན་ཡང་ཨ་ནི་བརྣག་སེམས་ཆགས་ཀྱི་རེད་གསུང་གི་རེད། བརྣག་སེམས་ཀྱི་ནང་ལས་སྤོང་བའི་གཉིས་པ་ལ་བརྣག་སེམས། བརྣག་སེམས་པ་དེ་སྡིག་པ་ཆེ་ཤོས་རེད་ཟེར་ན། ད་བརྣག་སེམས་ཀྱི་ནང་ལས་དགེ་སྦྱོང་འདོད་ཆགས་ཞེ་སྡང་གཏི་མུག་སྤོང་བ་བྱེད་པའི་གི་ཨ་ནི་དགེ་སྦྱོང་གི་རྒྱུ་ཅིག་དཀོན་མཆོག་གི་དཀོར་ད་དེ་འདྲས་ལ་བརྣག་སེམས་བྱས་བྱས་ཨ་ནི་སེར་སྣ་བྱས་བསྡད་ཡ་དེ་འདྲས་རེ་མོ་བྱས་བསྡད་པས་ན་དེ་བརྣག་སེམས་ཀྱི་ནང་སྡིག་པ་ཆེ་ཤོས་དེ་རེད་གསུང་གི། གནོད་སེམས་ནི་ཟེར། ད་གནོད་སེམས་ཟེར་དེ། བརྣག་སེམས་གནོད་སེམས་ཟེར། ད་མི་དགེ་བཅུ་གི་ནང་ནས་དགུ་པ་དེ་ཡིན་ས་རེད་དོ། གནོད་སེམས་ཟེར་དེ། གཞི་སེམས་ཅན་གྱི་རྒྱུད་དུ་གཏོགས་པ་ཟེར། ད་གནོད་སེམས་ཟེར་དེ། གཞི་སེམས་ཅན་ཟེར་དུས་ང་ཚོ་སྐྱེས་བུ་ཐ་མལ་པའི་རྒྱུད་ལ་ཡོད་རེད་ད་གསུངས་ནས། བསམ་པ་དེ་ལ་གསོད་པ་དང་བརྡེག་པ་སོགས་གནོད་པ་བྱེད་འདོད་ཀྱི་ཀུན་སློང་ཅིག་རེད་གསུངས་གོ། ད་སྦྱོར་བ་ཟེར་བརྩོན་བཞིན་པ་དེ་བསམ་བཞིན་པའི་གི་གནས་སྐབས་ཟེར། ད་དཔེ་བརྣག་སེམས་གནོད་སེམས་ད་དཔེ་དེ་འདྲས་ཅིག་བྱེད་དགོས་བསམ་པའི་གནས་སྐབས་ཅིག་ལ་ལབ་ཀྱི་རེད་གསུངས་གོ། ཉོན་མོངས་པ་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ། ཁྱད་པར་དུ་ཨ་ནི་ཞེ་སྡང་གི་སྒོ་ནས་རེད་གསུངས་གོ། ད་མཐར་ཐུག་དེ་ལ་ཡོན་ཏན་དུ་ལྟ་ཞིང་གཉེན་པོ་མི་བསྟེན་པར་འདོད་པ། མཐར་ཐུག་དེ་ལ་བརྣག་སེམས་དེ་ལ་གསོད་འདོད་ཀྱི་བསམ་བློ་དང་དེ་འདྲའི་བརྣག་སེམས་དེ་ལ་ད་དཔེ་དེ་བློ་ཁོག་ཆེན་པོ་དང་། དཔའ་བོ་དང་ལ་རྒྱ་ཅན་དང་དེ་འདྲའི་ལྟ་ནས་ཨ་ནི་སྲོག་བཅད་པ་ནི་སྡིག་པ་ཡོད་པ་དང་རང་བཞིན་ལ་མ་སྐྱེས་པ་བཟོ་དགོས་བསམ་པའི་བསམ་བློ་དེ་མ་བསྟེན་པ་ལ་དེ་འདྲ་ཅིག་ལ་ལབ་ཀྱི་རེད་གསུངས་གོ། དབྱེ་ཡོང་དུས་བ་ལ་མ་འདྲ་བ་དེ་ལ་ག་ཚད་ཡོད་རེད་ཟེར་ན། གཡུལ་ངོ་སོགས་སུ་གཞན་གསོད་པ་ལྟ་བུ་ཞེ་སྡང་གི་ཆ་ལས་བྱུང་བའི་གནོད་སེམས་རེད་ཟེར། ད་གནོད་སེམས་དེ་ལ་མ་འདྲ་བ་ཅིག་དམག་རྒྱག་ས་ལ་ཨ་ནི་ཕར་ཕྱོགས་ཁ་གཏད་དང་ཚུར་ཕྱོགས་ཁ་གཏད་བྱས་ནས་ཨ་ནི་མེ་མདའ་བརྒྱབ་ནས་བསད་རེས་རྒྱག་གི་ཡོད་རེད་བ། ཨ་ནི་དེ་ལ་ཞེ་སྡང་གི་སྒོ་ནས་རེད་ཟེར། ཡང་འགྲན་ཟླ་སོགས་ལ་གནོད་སེམས་ལྟ་བུ་ཕྲག་དོག་གི་ཆ་ལས་བྱུང་བའི་གནོད་སེམས་ཟེར། ད་ཡང་སོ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 ་གི་གྲོགས་སློབ་གྲྭ་གཅིག་པ། ཨ་ནི་ལས་ཀ་གཅིག་པ། ཨ་ནི་ཡང་དེ་འདྲའི་ཚོང་པ་གཅིག་པ་དེ་འདྲས་ཡིན་པས་ན། ད་དེ་འདྲས་ཀྱི་རྒྱུ་དཔལ་འབྱོར་གྱི་ཐོག་ལ་ཡང་ཕར་ཕྱོགས་དེ་ལ་ཕྲག་དོག་བྱེད་ཡོང་དུས་བ་ལ། ཕྲག་དོག་དེ་ལ་ཨ་ནི་ག་རེ་ཟེར། འགྲན་རྩོད་སླེབས་ཡོང་དུས་བ་ལ་གནོད་སེམས་སྐྱེ། རྩེ་རེས་རྒྱབ་ཡོང་དུས་བ་ཨ་ནི་ཕྲག་དོག་གི་ཆ་ལས་བྱུང་བའི་གནོད་སེམས་རེད་གསུངས་གོ། གནོད་བྱེད་སླར་འདུས་ཀྱང་ཟེར། དཔེར་ན་གཞན་གནོད་བྱེད་དེ་དང་མ་མཐུན་པ་དེ་དང་སླར་མཐུན་པ་བྱས་ཀྱང་སེམས་ཀྱི་ནང་ལ་ཁོ་ང་ན་ཁྱོན་ནས་དགའ་གི་མ་རེད། ཁོ་ངས་ཉི་མ་གཅིག་གཅིག་བཟོ་དགོས་བསམ། ཁོ་ཁྱོན་ནས་མི་ཡག་པོ་མེད་བསམ་པའི་བསམ་བློ་དེ་སྐྱེས་བསྡད་པ་ན་འཁོན་འཛིན་གྱི་སྒོ་ལས་བྱུང་བའི་གི་ཨ་ནི་གནོད་སེམས་དེ་གསུམ་རེད་ཟེར་ན་རེད། ད་གནོད་སེམས་ཀྱི་ནང་ལས་མཚམས་མེད་ཀུན་སློང་། མཚམས་མེད་པའི་གི་ཀུན་སློང་ཨ་ནི་གནོད་སེམས་ལྟ་བུ་ཨ་ནི་སྡིག་པ་ཆེ་ཤོས་རེད་ཟེར། ད་མཚམས་དང་བར་མ་ཆད་པ་ཚ་དང་ཚུར་ཁྱོན་ནས་མེད་པ་ལ་མི་གཞན་ལ་ཡང་གནོད་སེམས་བཙལ་འདྲ། ཉི་མ་རྟག་པར་ཞིག་ཞོགས་ཀས་མིག་ཕྱེ་ནས་དགོང་དག་མ་ཉལ་བར་དུ་ལ་མི་གཞན་དག་ལ་བརྣག་སེམས་གནོད་སེམས་བྱས་དེ་ཡང་དེ་ཨ་ནི་སྡིག་པ་ཆེ་ཤོས་རེད་གསུངས། ད་དེ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ད་མི་དགེ་བཅུ་གི་ནང་ལས་ཐ་མ་ལོག་ལྟ་ཟེར་དེ་རེད། ད་མི་དགེ་བཅུ་གི་ནང་ལས་སྡིག་པ་ཆེ་ཤོས་དེ་ལོག་ལྟ་ཡིན་གསུངས་པ་རེད། མི་དགེ་བཅུ་ལས་ལོག་ལྟ་ལྕི་ས། ལོག་ལྟ་དེ་དཔེ་སྡིག་པ་ཆེ་ཤོས་ཡིན་གསུངས་པ་རེད། ལོག་ལྟ་ཟེར་དུས་བ་ལ་སྐྱེ་བ་སྔ་ཕྱི་མེད་པ། ལས་འབྲས་མེད་པ། ཨ་ནི་ཅིག་སངས་རྒྱས་དང་ཐར་པ་དང་སངས་རྒྱས་ཀྱི་གོ་འཕང་ཡོད་མ་རེད་ཟེར་བཤད་བསྡད་ཀྱི་ཡོད་རེད་བ། ད་དེ་རེད་གསུངས་པ། ད་དུ་བ་ཡག་པོ་བྱེད་དགོས་རེད་མ་གཏོགས་དེང་སང་ཨ་ནི་ང་ཚོ་ཅིག་སྐད་ཆ་བཤད་འུར་རྒྱག་རེས་བཙལ་བསྡད་དུས་བ་ལ་ད་ཅིག་སྐྱེ་བ་ཕྱི་མ་ག་ཡོད་རེད་མཐོང་ཡ་མི་འདུག་བ་ཟེར་རེད་བ། ད་སངས་རྒྱས་དང་ཅིག་ག་ཡོད་རེད་ལབ་དགོས་རེད། ག་ཡོད་རེད་མཐོང་ཡ་མི་འདུག་ཟེར་རེད་བ། དེ་འདྲ་བཤད་སྲིད་པ་རེད་བ། ད་དེ་འདྲ་བཤད་རྒྱུ་ཡོད་མ་རེད་གསུངས་པ། དེ་ལོག་ལྟ་འགྲོ་གི་རེད་གསུངས་པ། གཞི་དེ་ལ་མི་དགེ་བའི་ཆོས་སོ་ཟེར། ད་ལོག་ལྟ་བྱེད་ཀྱི་ཆོས་དེ་ལ་མི་དགེ་བ་བྱེད། བསམ་པ་ནི་དགེ་སྡིག་མེད་པ་ལྟ་བུ་ཟེར། བསམ་བློ་དེ་ལ་ད་ལས་དགེ་བ་ཡོད་མ་རེད། སྡིག་པ་ཡོད་མ་རེད་ཟེར་བསམ་བློ་བྱེད་བྱེད། ཨ་ནི་རྒྱུ་འབྲས་ཕྱིན་ཅི་ལོག་རྒྱུ་དགེ་བ་བྱས་ནས་འབྲས་བུ་བདེ་བ་ཡོད་མ་རེད་ད། སྡིག་པ་རྒྱུ་མི་དགེ་བ་བསགས་ནས་འབྲས་བུ་སྡུག་བསྔལ་ཡོད་མ་རེད་ད་ཟེར་ཅིག་ལྟ་བུ། ཨ་ནི་ཕྱིན་ཅི་ལོག་དེ་སོགས་ཀུན་སློང་དེ་འདྲ་ཅིག་གོ། དེ་ཀུན་སློང་དེ་འདྲ་ཅིག་སྦྱོར་བ་དེ་ལ་ཡང་ཡང་སེམས་པའི་གི་གནས་སྐབས་སུ་སྦྱོར་བ་དེ་ལ་ད་ལས་རྒྱུ་འབྲས་ཡོད་ས་མ་རེད། སྐྱེ་བ་སྔ་ཕྱི་ཡོད་ས་མ་རེད་བསམ་པའི་བསམ་བློ་ཡང་ནས་ཡང་དུ་བསམ་བསྡད་པའི་གནས་སྐབས་ཅིག་ཉོན་མོངས་པ་གསུམ་གྱི་ནང་ལས་ཁྱད་པར་གཏི་མུག་དེ་རེད་གསུང་གོ། གཏི་མུག་ཟེར་དེ་མ་ཤེས་རྨོངས་པ་ཅིག་ལ་གསུང་དགོས་རེད་བ། ད་མཐར་ཐུག་ཟེར་དུས་བ་མཐར་ཐུག་ལོག་ལྟ་གི་མཐར་ཐུག་དེ་ག་དུས་སླེབས་དགོས་རེད་ཟེར་ན། ཐག་བཅད་ཅིང་གཉེན་པོ་མེད་པ་ཟེར། ད་དཔེ་དེ་མི་གཞན་གྱིས་དེ་འདྲས་མ་ལབ། སྐྱེ་བ་སྔ་ཕྱི་ཡོད་རེད་ད། ལས་རྒྱུ་འབྲས་ཡོད་རེད་ད་ཟེར་ན་འདི་ལ་ཁྱོན་ནས་ཉན་ཆོས་རྩ་བ་ཉིད་ལས་མ་བྱས་པ་སོ་སོ་གི་ཐག་བཅད་ཅིང་ལས་རྒྱུ་འབྲས་ག་བ་འདུག་མི་ད་དེང་སང་གཅིག་གཅིག་སྡུག་ག་བྱེད་མཁན་ལ་ཡག་ག་སླེབས་བསྡད་ཀྱི་འདུག་ཡག་ག་བྱེད་མཁན་ལ་སྡུག་ག་ཆགས་ཡོང་གི་འདུག་ག་གཅིག་གཅིག་མཐོང་མ་སོང་གཉིས་གཉིས་བྱས་མ་སོང་ངས་ཟེར་འདྲ་བོ། ཨ་ནི། སྐྱེ་བ་སྔ་ཕྱི་ཡོད་མ་རེད་ད་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡོད་མ་རེད་ད་ཟེར་གྱི་ཡོད་རེད་བ། འོ་ད་སོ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 ་ཐག་བཅད་ཅིང་མི་གཞན་དག་གིས་བསླབ་བྱ་བརྒྱབ་ན་མ་ཉན་བསྡད་རྒྱུ་དེ་ལ་ད་ལོག་ལྟའི་གི་མཐར་ཐུག་གྲུབ་རེད་གསུང་གི་རེད། ད་ལོག་ལྟ་དེ་ལ་ཕར་དབྱེ་ན་ཟེར་དུས་མ་འདྲ་བ་ག་ཚད་ཡོད་རེད་ཟེར་ལབ་པ་ཡིན་ན། དགེ་སྡིག་སྡིག་སྡུག་གི་རྒྱུར་མི་འདོད་པ་ལྟ་བུའི་རྒྱུ་འབྲས་ལ་ལོག་ལྟ་ཟེར། ད་རྒྱུ་འབྲས་ཀྱི་ལོག་ལྟ་དེ། དགེ་བ་དེ་བདེ་བའི་གི་རྒྱུ་དང་། སྡིག་པ་དེ་སྡུག་བསྔལ་གྱི་རྒྱུ་མ་འདོད་དུས་ཉེ། ཨ་ནི་ཅིག་སྡིག་པ་དང་དགེ་བ་སྡུག་བསྔལ་ཟེར་དེ་ཐམས་ཅད་ཅིག་གནས་སྐབས་གནས་སྐབས་བྱུང་བསྡད་ཡོད་རེད་མ་གཏོགས་ལ་སོ་སོས་སྔར་བསགས་ཤེས་རྒྱུ་ཅིག་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་དེ་ལ་ད་རྒྱུ་འབྲས་ལ་ལོག་ལྟ་ཟེར་ན། ད་ཐར་པ་ལ་ལོག་ལྟ་དེ་ལམ་བདེན་ཉམས་སུ་བླངས་ནས་སུ་བདག་མེད་པ་དང་སྟོང་པ་ཉིད་ཀྱི་དོན་བསྒོམས་ནས་ཨ་ནི་ཉོན་མོངས་པ་སྤངས་ནས་ཐར་པའི་གི་གོ་འཕང་ཐོབ་པར་མི་འདོད་པ་ལྟ་བུ་དེ་བདེན་པ་ལ་ལོག་པར་ལྟ་བ་བྱས། ཨ་ནི་དཀོན་མཆོག་ལ་སྐུར་བ་འདེབས་པ་ལྟ་བུ་དཀོན་མཆོག་ལ་ལོག་པར་ལྟ་བ་ཟེར། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ལོག་པར་ལྟ་བ། ད་སངས་རྒྱས་མི་འདུག་ཨ་ཟེར། སངས་རྒྱས་ཟེར་དེ་ག་པར་ཡོད་རེད་ཟེར། མཐོང་ཡ་མི་འདུག་ཨ་ནི་ཆོས་དཀོན་མཆོག་དེ་སྟོང་པ་ཉིད་དང་བདག་མེད་པ་ཟེར་དེ་མི་འདུག་བདག་ཏུ་གྲུབ་པ་རེད་ཞེས་འདུག་ཟེར། ད་དགེ་འདུན་དཀོན་མཆོག་ཟེར་དུས་པ་ཨ་ནི་ཅིག་དགེ་འདུན་གྱི་སྡེ་ལ། ཨ་ནི་སོ་སོ་མ་ཤེས་རྨོངས་པའི་དབང་གིས་ཨ་ནི་སྐུར་འདེབས་བྱེད་ཡ། ད་དགོན་པ་ཆེན་པོ་གྲྭ་པ་སྟོང་ཕྲག་འཛོམས་བསྡད་ས་དགོན་པ་དང་དེ་འདྲས་ཀྱི་དགེ་འདུན་པ། ད་དགེ་འདུན་ཟེར་དུས་པ་ལ་དགེ་འདུན་དཀོན་མཆོག་ཟེར་དུས་པ་བདག་མེད་པའི་དོན་མངོན་སུམ་རྟོགས་པ་ཅིག་ལ་གོ་རེད། ད་དགེ་འདུན་ཟེར་དུས་པ་ལ་ཨ་ནི་དགེ་འདུན་གྱི་སྡེ་ཟེར་དུས་པ་ལ་གྲྭ་པ་བཞི་ཡན་ཆོད་དགེ་སློང་བཞི་ཡན་ཆོད་ཚོགས་བསྡད་མཁན་ཅིག་ལ་དགེ་འདུན་ཟེར་ལ། ད་དེ་འདྲས་ལ་སྐུར་བ་འདེབས་པས་ན་ཨ་ནི་དཀོན་མཆོག་ལ་ལོག་པར་ལྟ་བ་རེད་གསུང་གི་རེད། ད་ལོག་ལྟ་ནི་ཡིད་ཀྱི་མི་དགེ་བའི་ནང་ལས་སྡིག་པ་ཆེ་ཤོས་དེ་ཡིན་ཟེར། བརྣག་སེམས་གནོད་སེམས་ལོག་ལྟ་གསུམ་གྱི་ནང་ལས་ལོག་ལྟ་དེ་སྡིག་པ་ཆེ་ཤོས་ཡིན་གསུངས། དེ་འདྲ་བའི་གི་མི་དགེ་བཅུ་སྤངས་པ་ལ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཟེར། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་མི་དགེ་བ་བཅུ་སྤངས་པ་ཅིག་ལ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གསུང་གི་ཡོད་རེད་ད་གསུང་གི་ཡོད་རེད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་འགྲོ་ཚར་བ་བྱས། ད་སྡོམ་པ་གསུམ་གྱི་ནང་ལས་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་སྔགས་ཀྱི་སྡོམ་པ་གསུམ་གྱི་ནང་བསྡུ་གི་རེད་གསུངས་སོང་ང་། ད་སོ་ཐར་གྱི་སྡོམ་པ་ཟེར་དེ་རེད། སོ་ཐར་གྱི་སྡོམ་པ་ཟེར་དེ། སོ་སོ་ཐར་པའི་གོ་འཕང་ཐོབ་དགོས་ཀྱི་འདུག་ན་སོ་སོ་གི་ཁྲིམས་སོ་སོ་གིས་སྲུང་དགོས་རེད་མ་གཏོགས་མི་གཞན་གྱི་ཁྲིམས་སྲུང་བ་ལ་བརྟེན་ནས་སོ་སོ་ཐར་པའི་གོ་འཕང་ཐོབ་ཡ་ཡོད་མ་རེད་ད་གསུང་གི་རེད། སོ་ཐར་གྱི་ཚུལ་ཁྲིམས་ཟེར་ད་ཁྲིམས་ཅིག་རེད། རྒྱལ་ཁབ་ཡིན་ན་ཁྲིམས་ཡོད་རེད་བ། དེ་འདུག་བ་ལ་ད་ཅིག་རབ་ཏུ་བྱུང་བ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་ཅིག་བཅས་པ་ཅིག་འོ་ད་དེ་གཞི་བཞག་བྱས་གཏན་ལ་ཕབ་ཡོང་རྒྱུ་དེ་གསུང་དགོས་རེད་གསུང་དགོས་རེད། གང་ཟག་སོ་སོ་འཁོར་བའི་སྡུག་བསྔལ་ལས་ཐར་བར་བྱེད་པ་ན་སོ་སོ་ཐར་པ་ཞེས་བརྗོད་པ་རེད་ཟེར། སོ་ཐར་ཟེར་དེ་སྒྲ་བཤད་རེད། སོ་སོ་ཐར་པ་དེ་ལ་ངོ་བོ་ནི་རང་ཉིད་ཞི་བ་དོན་གཉེར་གྱི་བློ་ཟེར། ད་ངོ་བོ་དེ་ག་རེ་ཟེར་ན་སོ་སོ་འཁོར་བའི་སྡུག་བསྔལ་ལ་སྐྲག་བྱས་སོ་སོ་སྐྱིད་པོ་ཡོང་ཡ་ཞི་བ་ཐར་པ་གི་གོ་འཕང་ཐོབ་ཡ་རེད་ཟེར། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལིང་མོ་གི་ཚུལ་ཁྲིམས་ཟེར་ཡོད་རེད་ཟེར། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཟེར་དེ་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་རྒྱ་གར་གྱི་ནང་ལ་དེ་གཅིག་རྒྱལ་པོ་གི་ཉེས་པ་དང་ཆད་པ་ཡོང་ཡ་བཙོན་ཁང་བཅུག་འགྲོ་ཡ་དེ་འདྲས་ཨ་ནི་ཡང་སངས་རྒྱས་ཀྱི་རྗེས་སུ་ཞུགས་བྱས། དགེ་ཚུལ་དགེ་སློང་བསྒྲུབས་ནས་སངས་རྒྱས་ཀྱི་རྗེས་འབྲང་བྱས་པ་ན་འཇིགས་པ་དེ་འདྲ་ཡོང་གི་མེད་ཟེར་དོ། དེ་འདྲའི་འཇིགས་སྐྱོབ། ལིང་མོ་ཟེར་དུས་བ་ལ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་འབྲང་བའི་གི་ཨ་ནི་དགེ་སློང་རྣམ་པ་དགེ་འདུན་པ་འདུག་བ། ཨ་ནི་རྦད་དེ་ཞི་ཞིང་དུལ་བ་བག་ཡོད་པ། ཨ་ནི་སྤྱོད་ལམ་མཛེས་པ་ཨ་ནི་དེ་འདྲས་འདུག་ད་ང་ཡང་དེ་འདྲ་ཅིག་བྱེད་ཡོང་ན་བསམ་པའི་གི་ཨ་ནི་གྲྭ་པར་བྱས་དེ་ལ་ལིང་མོ་གི་ཚུལ་ཁྲིམས་ཟེར། ད་ངེས་འབྱུང་གི་ཚུལ་ཁྲིམས་ཟེར། ད་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལིང་མོ་གི་ཚུལ་ཁྲིམས་དང་ངེས་འབྱུང་ཚུལ་ཁྲིམས་གསུམ་གྱི་ནང་ལས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་སོ་ཟེར། ད་ངེས་འབྱུང་ཚུལ་ཁྲིམས་དེ་གཙོ་ཡིན་གསུངས། ངེས་འབྱུང་གི་ཚུལ་ཁྲིམས་ཟེར་དུས་བ་ལ། ད་མི་ཚེ་འདི་ལ་ཞེ་པོ་ཞེ་པོ་ཅིག་ད་སྙིང་པོ་མི་འདུག་བསམ། རྒྱུ་དཔལ་འབྱོར་བསགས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 ་མཐའ་མ་ཡ་མ་ནི་བེད་སྤྱོད་ཅིག་མང་པོ་ཅིག་བསགས་པས་ནས་ཨ་ནི་སོ་སོའི་ལུས་པོ་འཕྲོ་བརླག་འགྲོ་བྱས་ཨ་ནི་སྨན་ཁང་ལ་བསྐྱལ་ནས་སྨན་རིན་སྤྲད་དགོས་ཡ། ཨ་ནི་རྒྱུ་དཔལ་འབྱོར་མང་པོ་ཅིག་བསགས་པས་ནས་སོ་སོ་ཤི་འགྲོ་བའི་གནས་སྐབས་ལ་ཁེ་ཡ་མི་འདུག་ཟེར་འགྲོ། ད་དེ་ག་ཚད་ཡོད་ན་ན་འདུག་པ་ནི་གང་ཡང་མི་འདུག་བསམ་པའི་བསམ་བློ་དེ་འདྲའི་བྱས་བྱས་ད་སེམས་ལ་ཆོག་ཤེས་བྱས་བྱས། འཁོར་བ་ལ་སྙིང་པོ་མེད་པ་མཐོང་བྱས་བྱས། སྙིང་པོ་དམ་པའི་ལྷ་ཆོས་ཡིན་པ་མཐོང་བྱས་ཨ་ནི། གྲྭ་པ་བྱས་རབ་ཏུ་བྱུང་བ་སྒྲུབ་ཡ། ད་དེ་ལ་ངེས་འབྱུང་གི་ཚུལ་ཁྲིམས་ཟེར། ཨ་ནི་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་སོ་ཟེར། ད་སོ་ཐར་གྱི་མདོ་སྒོ་དེ་ལ་འདི་ཡོད་རེད་བ། ད་འདི་དགོས་པ་རེད་གསུང་གི་རེད། འཁོར་བ་མཐའ་དག་ལ་ངེས་པར་འབྱུང་འདོད་ཀྱི་བསམ་པས་ཀུན་ནས་བསླངས་ཏེ་གནས་པའི་གི་ཚུལ་ཁྲིམས་དེ་ལ་ངེས་འབྱུང་གི་ཚུལ་ཁྲིམས་ཞེས། གཞན་ལ་གནོད་པ་སྐྱེལ་ཡ་གི་གཞི་དང་བཅས་པ་སྤོང་བའི་གི་སེམས་པ་མཚུངས་ལྡན་དང་བཅས་པ་ཨ་ཡང་ཞིག་ལ་ཟེར། ད་ཚུལ་ཁྲིམས་ཟེར་དེ་སྤྱི་དང་བྱེ་བྲག་སྨྲ་བའི་གི་སྡོམ་པ་དང་གཟུགས་ཡིན་ཟེར་ལབ་དགོས་རེད། སྤོང་བར་བྱེད་པ་གཟུགས་ཅན་ངོ་ཟེར། ད་སྤྱིར་བཏང་དབུ་མ་པ་དང་དེ་བས་ག་ལ་སྡོམ་པ་དེ་ཨ་ནི་སེམས་སྲུང་སེམས་ཅིག་རེད་ཟེར། ད་དེ་མཚུངས་ལྡན་དང་བཅས་པའི་གི་སྲུང་སེམས་རེད་ཟེར་གསུང་གི་འདུག་བ། ཨ་ནི་སོ་སོ་ཐར་པའི་གི་ཚུལ་ཁྲིམས་ལ་རྟེན་གྱི་སྒོ་ནས་དབྱེ་བ་ཡིན་ན་ག་ཚད་རེད་ཟེར་ན། ད་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མཛོད་རྩ་བ་ནང་ལས་སོ་སོ་ཐར་གྱི་བྱ་བ་དེ་ལ་རྣམ་པ་བརྒྱད་ཡོད་རེད། ཨ་ནི་རྫས་ལ་རྣམ་པ་བཞི་རེད་ཟེར་ལ། ད་རྫས་སུ་དགེ་བསྙེན་ཕ་མ་ དགེ་ཚུལ་ཕ་མ། ཨ་ནི་དགེ་སློང་ཕ་མ་བསྙེན་གནས་ཟེར་དེ་བཞིའི་ནང་འདུས་འགྲོ་གི་རེད་གསུང་གི་རེད། ད་སོ་སོར་ཐར་གྱི་ཆ་རྣམས་བརྒྱད་ཟེར་བརྒྱད་དེ་འདི་རེད། བསྙེན་གནས་ཀྱི་སྡོམ་པ་བྱས། དགེ་བསྙེན་གྱི་ཕ་མ་གཉིས་བྱས། དགེ་ཚུལ་ཕ་མ་གཉིས་བྱས། དགེ་སློང་མ་བྱས། དགེ་སློང་ཕ་མ་གཉིས་བྱས་བསྡོམས་པའི་གི་སོ་ཐར་རིགས་བརྒྱད་ཟེར། ད་བསྙེན་གནས་ཀྱི་སྡོམ་པ་དེ་ལ་བསྲུང་བྱ་བརྒྱད་ཡོད་རེད་གསུངས་རེད། རྩ་བ་བཞི་དང་ཡན་ལག་བརྒྱད། ཨ་ནི་དེ་ལ་སྤོང་བ་དེ་ལ་དགེ་བསྙེན་ཟེར་ལབ་ཀྱི་རེད། རྩ་བ་བཞི་དེ་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་པར་གཡེམ་པ། རྫུན་དུ་སྨྲ་བ་བྱས། ཨ་ནི་ཡན་ལག་དེ་ལ་ཆང་དང་གླུ་གར་རོལ་མོ། རྒྱན་དང་ཁ་དོག་སྤུ་སྨྱུག་ཕྲེང་ཟེར་དེ་རེད། ཨ་ནི་ཁྲི་དང་སྟན་ནི་ཕྱི་དོ་དང་ཟེར། ད་དེ་ལ་ཡན་ལག་བཞི་ཟེར། ད་བརྒྱད་ཟེར་ལབ་དགོས་རེད། བསྙེན་གནས་ཀྱི་སྡོམ་པ་དང་། ད་ང་ཚོ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་བསྲུང་བྱ་གཅིག་པ་གཅིག་རྐྱང་རེད་འདུག་གི། བསྲུང་བྱ་གཅིག་པ་གཅིག་རྐྱང་ཉིན་ཞག་གཅིག་གི་མཐའ་ཅན་དེ་རིང་ཞོགས་ཀས་བླངས་པས་ན་སང་ཉིན་ནམ་ལངས་ཏེ་སྡོམ་པ་དེ་མེད་པ་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་ཡིན་པས་ན་ཕན་ཡོན་དེ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཨ་ནི་ཕན་ཡོན་དཔེ་ཆེན་པོ་ཡིན་གསུངས། བྱང་ཆུབ་སེམས་དང་འབྲེལ་བའི་སྒོ་ནས་བྱང་ཆུབ་སེམས་ཀྱི་སྡོམ་པའི་སྒོ་ནས་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ཞུ་དགོས་པ་རེད་པ། དཔེ་ཕན་ཡོན་ཆེན་པོ་ཡིན་གསུང་གི་རེད། ད་དགེ་བསྙེན་ཕ་མ་གཉིས་ཟེར། དགེ་བསྙེན་ཕ་དང་མ་ཟེར་དུས་བར་ད་གཉིས་བྱས། ཨ་ནི་བསྲུང་བྱ་དེ་ལ་ལྔ་བྱས། རྩ་བ་བཞི་བྱས། སྲོག་བཅད་པ། མ་བྱིན་པ། ལོག་པར་གཡེམ་པ། རྫུན་དུ་སྨྲ་བ། དེའི་སྒང་ལ་ཆང་དེ་ད་ཆང་དེ་འཐུང་ཆོག་གི་མ་རེད་ད་གསུང་གི་རེད། སོ་ཐར་དེ་རིགས་བརྒྱད་དེ། ཆང་དེ་དཔེ་ཉེས་པ་ཆེན་པོ་ཡིན་གསུང་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་གི་ནང་ལ་ད་མཚོ་ཊཱིཀ་གི་ནང་ལ་སངས་རྒྱས་ཀྱི་དེ་མདོ་དེ་འདྲའི་ལུང་དྲངས་ཡོད་རེད། ང་སྟོན་པ་ཁས་བླངས་པ་རྣམས་ཀྱིས་ཆང་རྩྭ་ཡི་ཟིལ་པ་ཙམ་ཡང་བཏུང་བར་མི་བྱའོ་ཟེར། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་མཁན་རྣམས་ཀྱིས་ཆང་རྩྭ་གི་རྩེ་ལ་ཞོགས་ཀས་ཡར་ལངས་དུས་ཆུ་ཐིགས་པ་འདྲ་པོ་སླེབས་དུས་དང་དེ་འདྲ་ཅིག་ཡང་བཏུང་ཡ་ཡོད་མ་རེད་ད་གསུང་གི་རེད། ཨ་ནི་ཆང་འཐུང་ངུ་འབོད་གནས་སུ་སྐྱེ། གདུང་སྐད་དེ་ཡི་འཁོར་དུ་སྐྱེ་ཟེར། ད་རྒྱ་ཆེན་རོལ་པའི་མདོ་ལས། ཆང་འཐུང་མཁན་དེ་ཨ་ནི་ངུ་འབོད་ཆེན་པོ་ལ་སྐྱེ་གི་རེད། ཆང་བླུག་མཁན་དེ་ཨ་ནི་ངུ་འབོད་ཆུང་ངུ་ལ་སྐྱེ་གི་རེད་ཟེར་ལ་རེད་བ། ད་དེ་རྦད་དེ་བྱེད་ལས་སྐོར་དེ་ར་ཆང་འཐུང་གཅིག་བྱས་པས་ན་མི་རྦད་དེ་ཤེས་པ་རང་བཞིན་དུ་མི་གནས་པ། སུ་སུ་སུ་གི་ཡག་སྡུག་ངན་ངོ་ཚ་ཞེ་ཁྲེལ་ཟེར་དེ་མེད་པ་ལ། ད་རྦད་དེ་ཁོ་རེ་འདྲ་མ་འདྲ་ཆགས་ནས། ད་དཔེར་ན་མི་ཚང་གཅིག་ལ་ཆ་བཞག་པ་ན་པ་ཕ་ཨ་མ་ཆང་འཐུང་ར་བཟི་བས་ན་རྒྱག་རེས་ཤོར་བྱས་ད་རྦད་དེ་ཟིང་ཆ་དཔེ་ལུང་པ་གང་བསླང་གི་རེད་བ། ད་དངོས་གནས་ཨ་རི་གི་ལུང་པ་ཟེར་དེ་དངོས་གནས་མི་མང་པོ་གིས་ད་དཔེ་རྔམ་བྱས་ད་ཨ་རི་ལུང་པ་སླེབས་ན་རྒྱུ་དཔལ་འབྱོར་བཟོ་དགོས་བསམ་བསམ་ཅིག་ལས་ཀ་བྱེད་དགོས་བསམ་པའི་སོ་སོ་ལ་བསམ་བློ་ཞེ་པོ་ཅིག་ཡོང་གི་རེད་འདུག་ཨ་ནི་རྦད་དེ་ཆང་བཏུང་ནས་ར་བཟི་ནས་ལམ་ཁ་ཟུར་ལ་ཉལ་བསྡད་རྒྱུ་དཔེ་མང་པོ་ཞེ་པོ་ཅིག་འདུག་ད་ཆང་གི་ཉེས་དམིགས་རེད་བ། ད་དུ་བ་ཐ་མ། མིག་གིས་དངོས་སུ་མཐོང་ས་དེ་འདུག་བ། ཆང་བཏུང་རྒྱུ་ཡོད་མ་རེད་གསུང་གི་རེད། ངེས་པ་གལ་སྲིད་ཀྱི་བཏུང་དགོས་བྱུང་ན་ད་དཔེ་ཚུལ་རིང་པོ་ཅིག་དཔེ་ར་མ་བཟི་བསྡད་རྒྱུ་ཅིག་སོ་སོ་གི་ད་དཔེ་ཁ་སྐོམ་གསོ་ཡ་འདྲ་བོ། ད་དེ་འདྲས་མ་གཏོགས་ལ་ད་ཁྱོན་ནས་ཁོ་རེ། ད་སྡོམ་པ་ཞུས་ཚར་རྒྱུ་ནི་ཁྱོན་བཏུང་ཆོག་གི་མ་རེད། ད་སྡོམ་པ་མ་ཞུས་བསྡད་རྒྱུ་ཡིན་པས་ན་ཚུལ་ཟིན་པ་ཅིག་མ་གཏོགས་ལ་རྦད་དེ་ཚད་མེད་ཚུལ་མེད་དེ་འདྲས་བཏུང་པས་ན་ནི། འོ་ཡ་ད་སོ་སོ་ཨ་ནི་མི་རེ་ལས་ཕུད་ཀྱི་རེད་གསུང་གི་རེད། ཨ་ནི་དགེ་ཚུལ་ལ་བསྲུང་བྱ་བླང་འདས་36་ཟེར། དགེ་ཚུལ་ཕ་མ་གཉིས་ཟེར་ད་དེ་རེད་བ། བླང་འདས་36་ཡོད་རེད་གསུང་གི་རེད། ཨ་ནི་ཕྱོགས་མཐུན་གྱི་ཉེས་བྱས་དང་བསྡོམས་པའི་ཨ་ནི་37་ཅིག་ཡང་དེ་ཉིད་ཡོད་རེད་གསུང་གི་རེད། ད་དགེ་སློང་མ་ཟེར་དུས་བ་ལ་དགེ་སློང་མ་ཟེར་དུས་བ་ལ་དང་པོ་ཨ་ནི་བྱས་ཨ་ནི་བྱས་དགེ་ཚུལ་སྒྲུབ་བླང་འདས་36་བསྲུང་། དེ་ལས་དགེ་སློང་མ་སྒྲུབ་པ་བྱེད་པ་ལ། ཨ་ནི་རྩ་བའི་ཆོས་དྲུག་དང་རྗེས་མཐུན་གྱི་ཆོས་དྲུག་ཟེར་ཡོད། གཅིག་པུའི་ལམ་དུ་འགྲོ་མི་བྱ། འཆི་བོ་ཕ་རོལ་རྒྱན་མི་བྱ། སྐྱེས་པ་ལ་ནི་རེག་མི་བྱ། སྐྱེས་པ་དང་ནི་འདུག་མི་བྱ། སྐྱིན་དུ་བྱ་བ་མི་བྱ་བྱས་ཟེར། ད་དེ་འདྲས་ཀྱི་རྩ་བའི་ཆོས་དྲུག་དང་ཡན་ལག་ཆོས་དྲུག་12་ཡོད་རེད། བླང་འདས་36་གི་སྟེང་ལ་དེ་12་དེ་བསྲུང་དགོས་རེད་གསུངས། ད་དེ་བསྲུང་ཐུབ་ཀྱི་འདུག་ན་ཨ་ནི་དགེ་སློང་མ་གི་སྡོམ་པ་དེ་སྒྲུབ་ཆོག་གི་རེད་གསུངས། ད་བྱས་ན་དེ་བུད་མེད་ལ་བསྲུང་བྱ་མང་ཡོད་རེད། དེ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བུད་མེད་དེ་ལུས་པོའམ་སྐད་ཆ་བཤད་སྟངས། གཟུགས་པོ་རྣམ་འགྱུར་སྒོ་ནས་ཆགས་པ་སྐྱེ་ཡ་ལས་སླ་བ་ཡིན་པ་སོང་ཙང་ཆགས་པ་དང་ཉེ་བ་ཡིན་པ་སོང་ཙང་འདི་གིས་བཅས་པ་མང་བ་བྱས་རེད་གསུང་གི་རེད། ཨ་ནི་དགེ་སློང་ཕ་ལ་བསྲུང་བྱ། དེ་ལ་ཨ་ནི་ག་རེ་ཕམ་པ་བཞི་བྱས། ལྷག་མ་13་བྱས། སྤང་ལྟུང་30་བྱས། བ་ཤེས་པ་90་བྱས། སོར་བཤགས་བཞི། ཉེས་བྱས་112། ཁྲིམས་253་གསུང་གི་རེད། ད་དེ་དགེ་སློང་གི་བསླབ་བྱ་དང་དགེ་སློང་གི་མདོའི་ནང་ལ་ད་དེ་ཆ་ཚང་གསལ་པོ་ཡོད་རེད། གང་དྲག་རེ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 ་བྱས་པའི་གླེང་གཞི་དང་བཅས་པ་ཞེས་བསམ་པ་སྦྱོར་བ་མཐར་ཐུག་དང་བཅས་པ་ཆ་ཚང་ཡོད་རེད། ད་དགེ་སློང་མ་ལ་ག་རེ་རེད་ཟེར་ན་མང་ང་ཡོད་རེད། ད་ཅི་ལ་ཡ་དེ་ག་རེ་རྟེན་གྱི་ཆ་ནས་པའི་ཆགས་པ་དང་ཉོན་མོངས་དང་དེ་ནས་སྐྱེ་ཡག་གི་ཆ་ལས། དགེ་སློང་ཕ་ལ་ཕམ་པ་བཞི་ཡོད་དུས་དགེ་སློང་མ་ལ་ཕམ་པ་བརྒྱད་བྱས། དགེ་སློང་ཕ་ལ་ལྷག་མ་13་དེ་ལ་མ་ལ་20་བྱས་དྲུག་ཐོབ་པ་འགྲོ་སོང་། ཨ་ནི་སྤང་ལྟུང་དེ་ལ་ 30ཡིན་དུས་བ་ལ་དགེ་སློང་ཕ་ལ་30ཡིན་དུས་མ་ལ་གསུམ་གྱི་དོ་བ་འགྲོ་གི་འདུག་33བྱས། ལྟུང་བྱེད་འབའ་ཞིག་པ་དེ་ལ་ཕ་ལ་90ཡིན་དུས་མ་ལ་180འགྲོ་སོང་ང་། སོར་བཤགས་11རེད། 11ལབ་སོང་། ཕ་ལ་སོར་བཤགས་བཞི་རེད། ཨ་ནི་ཉེས་བྱས་112ཟེར་ད་དེ་གཅིག་པ་རེད་དོ། ཉེས་བྱས་ཟེར་ཁྲིམས་ཡང་ང་དེ་ཉེས་བྱས་112བྱས་ཁྲིམས་364ཡོད་པ་སྲུང་དགོས་རེད་གསུངས་རེད། ད་སོ་ཐར་རིགས་བརྒྱད་ཀྱི་ནང་ནས་དང་པོ་བསྙེན་གནས་ནས་ཟེར་ད་ད་ཅི་ངས་ལབ་ཚར་ཡིན་ཏེ། བསྙེན་གནས་དེ་ཨ་ནི་ཉིན་ཞག་གཅིག་གི་མཐའ་ཅན་རེད་གསུངས་པ་རེད། ཉིན་ཞག་ཟེར་དུས་བ་ལ་དེ་རིང་ཞོགས་ཀས་ལེན་པས་ན་སང་ཉིན་ནམ་ལངས་ཡོང་དུས་བར་དུ་ལ་རེད་གསུངས་པ་རེད། སྡོམ་པ་དེ་སྲུང་ན་འགྲིག་གི་རེད། དགེ་བསྙེན་ཕ་མ་སོགས་དགེ་བསྙེན་ཕ་མ་བྱས་དགེ་ཚུལ་ཕ་མ་དགེ་སློང་མ་དགེ་སློང་ཕ་མ་གི་སྡོམ་པ་ལེན་པས་ན་ཨ་ནི་ལྷག་མ་བདུན་ནི་ཇི་སྲིད་འཚོའི་མཐའ་ཅན་ཡིན་པས་མ་ཤི་བར་དུ་སྲུང་དགོས་རེད། ད་དགེ་བསྙེན་ཕ་མ་དང་དེ་བས་ཀྱི་སྡོམ་པ་དེ་དག་ཐམས་ཅད་ཨ་ནི་སོ་སོ་མ་ཤི་བར་དུ་ལ་སྲུང་དགོས་རེད་ད་ཟེར། ད་བསྙེན་གནས་དང་དགེ་བསྙེན་ཕ་མ་གཉིས་དེ་ཁྱིམ་པ་གི་སྡོམ་པ་རེད་གསུངས་པ་རེད། དགེ་ཚུལ་ཕ་མ་གཉིས་དང་དགེ་སློང་མ་དང་དགེ་སློང་ཕ་མ་གཉིས་རབ་ཏུ་བྱུང་བའི་སྡོམ་པ་རེད་གསུངས། ཁྱིམ་པའི་སྡོམ་པ་ཁྱིམ་པའི་སྡོམ་པ་དང་པོ་གསུམ་རབ་བྱུང་སྡོམ་པ་ཐ་མ་ལྔ་གསུངས་ཡོད། དེ་འདྲ་བའི་སྡོམ་པ་ནོད་པ་པོ་ཡང་ཟེར། ད་སྡོམ་པ་སྒྲུབ་ས་འདི་ལ་མཚམས་མེད་ཀྱི་ལས་བྱས་པ་སོགས་སྡོམ་པ་མི་འགྱུར་བའི་རྟེན་མཚམས་མེད་པ་ཟེར་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་དགེ་འདུན་གྱི་དབྱེན་བྱས་པ་ལྟ་བུ་ཡིན་ན་རྦད་དེ་ཁོ་ལོག་ད་དེ་མཚམས་མེད་པ་གི་སྡིག་པ་ཚབས་ཆེ་ཐག་ཆོད་ནས་ཨ་ནི་དགེ་རྩ་ཆད་འགྲོ་དུས་བ་ལ་ཨ་ནི་སྡོམ་པ་སྐྱེ་གི་མ་རེད་གསུང་གི་རེད། ཨ་ནི་རྒྱལ་པོ་དང་ཕ་མས་མ་གནང་བ་སོགས་གནས་པའི་བར་ཆད་དང་སྡོམ་པ་གནས་ཡག་གི་བར་ཆད་དེ་ལ་གྲུབ་ཡིན་ན་ཡང་རྒྱལ་པོ་མ་གནང་བསྟན་རྒྱུ་བྱས་ན་ཕྱིས་སུ་རྒྱལ་པོ་མི་དེ་ག་ཡོད་པ་ཧ་གོ་དུས་ཕར་ཁྲིད་འགྲོ་གི་རེད་བ། ཨ་ནི་ཕ་མའི་སྐོར་ལས་གྲུབ་བྱས་གྲྭ་པ་བྱས་པས་ན་ཕ་མ་ལ་སྤུ་གུ་དེ་གྲྭ་པ་བཟོ་ཡ་བསམ་བློ་མེད་པས་ན་གཞུག་ལ་དགོན་པ་ལ་མ་བཞག་པ་ལ་ཚུར་ནང་ལ་ཁྲིད་འགྲོ་གི་རེད་བ། དེ་སྡོམ་པ་གནས་ཡག་གི་བར་ཆད་རེད་གསུང་གི། ཨ་ནི་བྱ་རོག་སྐྲོད་མི་ནུས་པ་སོགས་ལོ་ཚད་ཀྱི་བར་ཆད། ད་ལོ་བདུན་མ་ལོངས་པ་མ་ཡིན། བྱ་རོག་སྐྲོད་མི་ནུས་པ་མ་ཡིན་པ་ལོ་བདུན་ལོངས་པ་ཅིག་དགོས་རེད་གསུང་གི་རེད། བྱ་ཅིག་སའི་སྒང་ལ་བབས་བཞག་འདུག་ན་དེ་ཕར་སྐྲོད་ནུས་མཁན་ཅིག་ད་སྡོམ་པ་ལེན་དུས་བ་ལ་ཅིག་དགེ་སྡིག་གི་རྣམ་གཞག་དང་སྡོམ་པ་ཐོབ་སོང་བསམ་བྱས་རབ་ཏུ་བྱུང་བ་སྐྲོད་ལ་ཟེར་དུས་སྐྲོད་ཟེར་གྱི་བསམ་བློ་ཅིག་དགོས་ཀྱི་ཡོད་རེད་བ། ལོ་ཚད་ཀྱི་སྒོ་ནས་དེ་འདྲ་ཅིག་དགོས་རེད་གསུང་གི་རེད། ད་བརྫིས་པའི་བར་ཆད་དེ་ལ་སྐྲ་སེར་པོ་དང་མིག་ལྗང་གུ་དང་ཨ་ནི་རྐང་གཏུམ་ལག་གཏུམ་དེ་བ་ལ་ཨ་ནི་སྡོམ་པ་བརྫིས་པའི་གི་བར་ཆད་རེད། དེ་བ་ད་ལུང་ཕྲན་ཚེགས་དང་དེ་འདྲའི་གི་ནང་ལ་སྡོམ་པ་བརྫིས་པའི་བར་ཆད་དང་སྐྱེ་བའི་བར་ཆད་གནས་པའི་བར་ཆད་ཟེར་ཏེ་མང་པོ་ཅིག་གསུངས་བཞག་རེད། ད་ཡིན་པས་ན་ད་དེང་སང་སྐྲ་སེར་པོ་དང་མིག་ལྗང་གུ་དང་དེ་བ་རབ་ཏུ་བྱུང་བ་ཡིན་ན་ཡང་ཨ་ནི་དཔེ་ཡག་པོ་ཡོང་གི་འདུག་ཁོ་ཚོ་དགེ་ཚུལ་དང་དགེ་སློང་བྱས་ཨ་ནི་མཚན་ཉིད་ཀྱི་དཔེ་ཆ་ཡག་པོ་བལྟ་དགེ་བཤེས་བཏང་ཨ་ནི་སྒོམ་སྒྲུབ་ཉམས་ལེན་དཔེ་བྱེད་མཁན་གྱི་ཚད་མཐོན་པོ་དེ་འདྲ་འདུག་བ། ཨ་ནི་དེ་བ་ད་ཡུལ་དང་དུས་ལ་བརྟེན་ནས་འདུལ་བ་ཡུལ་དུས་ལ་བསྟུན་ཟེར་གསུངས་པ་ན་ཡུལ་དང་དུས་ལ་བསྟུན་བྱས་ཨ་ནི་སྐྲ་སེར་པོ་དང་མིག་ལྗང་གུ་དེ་བ་ཡང་རབ་ཏུ་བྱུང་ནས་སངས་རྒྱས་བསྟན་པའི་རྗེས་སུ་འཇུག་པས་ན་མི་ཕར་ཕྱོགས་ལ་དགེ་རྩའི་གི་ས་བོན་བསྐྲུན་འགྲོ་གི་ཡོད་རེད། བསྟན་པ་རིན་ཆེན་ཆོས་ཀྱིས་མ་ཁྱབ་པ་གཅིག་ལ་ཡང་ཁྱབ་པ་བྱས་འགྲོ་དུས་བ་ད་དཔེ་ཡག་པོ་རེད་བ། ད་ཁོ་རེ་འདུལ་བ་ཡུལ་དུས་ལ་བསྟུན་ནས་གསུང་དགོས་རེད་གསུང་དགོས་རེད། བར་ཆད་དེ་དག་དང་བྲལ་བ་ཞིག་ཟེར་དུས་བ་ལ། མཚམས་མེད་ཀྱི་ལས་བྱས་པའི་གི་བར་ཆད། རྒྱལ་པོ་དང་ཕ་མས་མ་གནང་བའི་བར་ཆད། བྱ་རོག་སྐྲོད་མི་ནུས་པ་སོགས་ཀྱི་བར་ཆད། སྐྲ་སེར་དང་ལྕེ་དང་སྣ་དང་ལག་རྡུམ་ལ་རྐང་རྡུམ་ལག་རྡུམ་ལ་སོགས་ཀྱི་བར་ཆད་དེ་དག་དང་བྲལ་དགོས་རེད་གསུངས་པ་རེད། ད་དེ་དག་དང་བྲལ་ཆོག་སོང་ན། མཐོ་རྒྱལ་པོ་གི་སྤུ་གུ་གི་བུ་ཡིན་ན་འདྲ། དམའ་སྤྲང་པོ་གི་བུ་ཡིན་ན་ཡང་དབུལ་ཕྱུག་གི་ཁྱད་པར་ཡོད་མ་རེད། རིགས་རུས་ཀྱི་མཐོ་དམན་ཡོད་མ་རེད་གསུངས་པ་རེད། དབུལ་ཕྱུག་གི་ཐ་སྙད་མེད་པར་རང་གི་བློའི་ནུས་པ་དང་བསྟུན་པའི་ལག་ལེན་ཐུབ་ན་སྡོམ་པ་ནོད་ཆོག་པ་རེད་གསུངས་པ་རེད། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ལ་དཀའ་ཚེགས་ཆེན་པོ་མི་དགོས་པ་ཟེར། ད་སྡོམ་པ་སྒྲུབ་ཡག་གི་དགེ་ཚུལ་དགེ་སློང་གི་སྡོམ་པ་སྒྲུབ་ནས་ཆོ་ག་ལ་བརྟེན་སྒྲུབ་དགོས་པ། ད་དེ་ལ་དཀའ་ཚེགས་ཆེན་པོ་དཀའ་ལས་མེད་པ་ལ་མངོན་ཆོག་ཟེར་བྱས། མངོན་ཆོག་10ཟེར་ཡོད་རེད་ད། མངོན་ཆོག་10དེ་ཡང་གཙོ་ཆེ་དབང་དུ་བྱས་པ་རེད་མ་གཏོགས། སངས་རྒྱས་གདུལ་བྱ་འདུལ་བ་ལ་ཐབས་ལ་མཁས་པ་ཡིན་པ་སོང་ཙང་ཨ་ནི་མང་པོ་ཡོད་རེད་ཟེར་ལ། ཨ་ནི་སངས་རྒྱས་ཀྱི་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྒོ་ནས། ཁྱོད་ཚུར་ཤོག་ཟེར་དུས་བ་ལ་ཨ་ནི་ཚུར་ཤོག་གི་སྒོ་ནས་རབ་ཏུ་བྱུང་བ་ཟེར། ད་མངོན་ཆོག་ཡོད་རེད། སངས་རྒྱས་ཀྱིས་ཚུར་ཤོག་དང་ཟེར་གསུངས་པ་དེ་ག་རང་གི་ཕར་ཕྱོགས་དེ་སྐྲ་རང་དུ་བྲེགས་འགྲོ། ལུས་ངུར་སྨྲིག་བྱས་ནས་ཨ་ནི་སངས་རྒྱས་ལ་རྗེས་སུ་འབྲང་བའི་དགེ་སློང་ཆགས་འགྲོ་ཡ། ཨ་ནི་ཡང་སངས་རྒྱས་ལ་སྐྱབས་སུ་སོང་བའི་སྒོ་ནས་ཨ་ནི་འགྲོ་ཡ། དགེ་སློང་སྒྲུབ་འགྲོ་ཡ། འོ་ད་དེ་འདྲའི་སྔོན་གྱི་ཆོ་ག་མ་འདྲ་བ་10ཟེར་ལས་སླ་པོ་དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་དགེ་སློང་ཆགས་འགྲོ་ཡ། འོ་ད་དེ་འདྲ་ཡོད་རེད་གསུང་གི་རེད། ད་དཀའ་ཚེགས་ཆེན་པོའི་སྒོ་ནས་སྒྲུབ་དགོས་པ་ལྟ་བུ་ད་ལྟར་གྱི་ཆོ་ག་རེད་ཟེར། ད་དཀའ་ཚེགས་ཆེན་པོ་ཟེར་དུས་བ་ལ། དགེ་སློང་ཕ་ལྟ་བུ་ཅིག་སྒྲུབ་པ་ཡིན་ན། ད་ཡུལ་མཐའ་འཁོབ་ལ་སྒྲུབ་པ་ཡིན་ན་དགེ་སློང་ལྔ་ངེས་པར་དུ་ཚང་དགོས་ཉེ། ཡུལ་དབུས་འདྲ་བོ་ཅིག་ཆོས་དར་ས་གི་ཅིག་ལ་སྒྲུབ་དགོས་ཡིན་ན། དགེ་སློང་10ཚང་དགོས་ཉེ། འོ་ད་དེ་འདྲའི་ཐག་ཆོད་རེད། ད་མ་ལ་ཡ་ལྡབ་ལོག་རེད། ཡུལ་མཐའ་འཁོབ་ལ་10དང་། དབུས་ལ་20ཡིན་ས་ཕལ་ཆེར། འོ་ད་དེ་འདྲས་ཀྱི་སྒྲུབ་ཡ། ཨ་ནི་དེ་འདྲས་ཀྱི་སྒོ་ནས་ཆོ་ག་སྒྲུབ་ཡ། ད་དེང་སང་ང་ཚོ་དར་ཆོས་ཟེར་དེ་རེད། ད་འདྲས་ཀྱི་དེ་ག་ལ་སྒྲུབ་དགོས་རེད། ད་དེ་འདྲས་ཀྱི་སྡོམ་པ་དེའི་རིགས་མ་འདྲ་བ་དབྱེ། ཨ་ནི་བསྲུང་བྱ་མ་འདྲ་བ་དེ་གའི་ཆ་ཚང་བྱས། ཨ་ནི་ཆོ་ག་དེ་བཤད་ཚར་བའི་གཞུག་ལ་ཨ་ནི་སྡོམ་པ་དེ་ཐོབ་ཟིན་ནས་བསྲུང་བའི་ཚུལ་དེ་ལ་ཡང་ད་སྡེ་ཚན་མི་འདྲ་བ་ལྔ་ཡོད་རེད་ད་གསུང་གི་རེད། གང་ཟག་གཞན་ལ་བརྟེན་ནས་བསྲུང་བ་ཟེར། ད་དེ་ཡོད་ལ་རེ་རེ་མཐོང་གི་རེད། བསམ་པ་དག་པའི་སྒོ་ནས་བསྲུང་བ་ཟེར། མི་མཐུན་པ་ངོ་ཤེས་པའི་སྒོ་ནས་བསྲུང་བ་ཟེར། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་བསྲུང་བ་ཟེར། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་བསྲུང་བ་དང་ལྔ་ཡོད་རེད་གསུང་གི་རེད། སྡོམ་པ་བསྲུང་སྟངས་དེ་ལ། ད་དང་པོ་གང་ཟག་གཞན་ལ་བརྟེན་ནས་བསྲུང་ཚུལ་ནི་ཟེར། ད་ད་ཅི་སྔགས་ཀྱི་ནང་དང་པོ་དེ་རེད། མང་དུ་ཐོས་པའི་མཁས་པ་རྣམས་ཀྱི་གདམས་ངག་དང་། བཙུན་པའི་ཕྱག་ལེན་བཟང་པོ་མིག་ཏོ་ལ་བརྟེན་ནས་བསྲུང་ཞིང་ཟེར། ཁྱད་པར་བསྙེན་པར་རྫོགས་ནས་མཚན་ཉིད་ཚང་བའི་གནས་ཀྱི་སློབ་དཔོན་བསྟེན་དགོས་པ་ཡིན་གསུང་གི་རེད། ད་སྡོམ་པ་བསྲུང་དུས་བ་ལ་མདོ་ལ་མཁས་པ་དེ་འདྲས་ཀྱི་ཨ་ནི་ད་ཁྱོད་རང་སྡོམ་པ་བསྲུང་སྟངས་ཇི་མ་ཇི་བཞིན་བསླབ་ཤེས་རྒྱུ་དེ་ངག་ལ་ཉན་ནས་བསྲུང་དགོས་རེད་ད་ཟེར། ཨ་ནི་བཙུན་པའི་གི་ཕྱག་ལེན་ཟེར་དུས་ད་དགོན་པ་གྲྭ་ཚང་གི་ནང་ལ་ཨ་ནི་གསོ་སྦྱོང་དང་དབྱར་དང་དགག་དབྱེ་དང་། འོ་དེ་འདྲའི་གནས་བརྟན་སྒྲིག་འཛུགས་དེ་འདྲས་ཀྱི་ཨ་ནི་གང་གནང་བ་དེ་མིག་ཏོ་ལ་མིག་གིས་མཐོང་། འོ་ད་དེ་འདྲས་བྱས་བྱས་ཨ་ནི་དེ་བས་ཉམས་ལེན་བྱས་བྱས། སོ་སོས་དེ་བས་བྱེད་སྟངས་དེ་བས་ཉམས་ལེན་བྱས་བྱས་ཨ་ནི་བསྲུང་དགོས་རེད་གསུང་དགོས་རེད། ཁྱད་པར་དུ་གལ་ཆེ་ཤོས་དེ་ལ་བསྙེན་པར་རྫོགས་ནས་ཨ་ནི་མཚན་ཉིད་ཚང་བའི་གི་ཨ་ནི་གནས་ཀྱི་སློབ་དཔོན་ཟེར། ད་དེང་སང་ཁྱེད་ཅག་རྒན་ལགས་དང་གནས་ཀྱི་སློབ་དཔོན་ཟེར་ཅིག་བསྙེན་པར་རྫོགས་ནས་ལོ་10་ལོན་ཚར་རྒྱུ། ཨ་ནི་འདུལ་བའི་གི་བཅས་པ་ཕྲ་ཞིང་ཕྲ་བ་ཤེས་མཁན་ཅིག་ལ་ཨ་ནི་སོ་སོ་གི་པའི་ཞོགས་ཀས་ལས་དགོང་དག་བར་དུ་ཨ་ནི་ཕྱི་ལོགས་ལ་འགྲོ་དགོས་ན་འགྲོ་གི་ཡོད་ཟེར་དགོངས་པ་ཞུས། ཨ་ནི་ལས་ཀ་ཅིག་བྱེད་དགོས་ན་འདི་བྱས་པས་ན་འདུལ་བའི་བཅས་པ་དང་འགལ་གྱི་རེད་དང་འགལ་གྱི་མ་རེད་ཟེར་ཨ་ནི་བཀའ་འདྲི་ཞུ་ས་གི་ཨ་ནི་དགེ་རྒན་ཡག་པོ་ཅིག་བསྟེན་དགོས་རེད་ད་ཟེར། ད་གང་ཟག་གཞན་ལ་བརྟེན་པ་ཟེར་འདི་རེད། ད་རང་གི་བསམ་པ་དག་པའི་སྒོ་ནས་བསྲུང་ཚུལ་དེ། ད་གཞན་གྱི་ཆ་རྐྱེན་དེ་ཡོད། ཨ་ནི་སོ་སོ་གི་བསམ་བློ་གང་འདྲ་ཞིག་བཏང་དགོས་རེད་ཟེར་ན། རང་གི་བློའམ་བསམ་པ་དག་པས་བསྲུང་བ། སོ་སོ་གི་བསམ་བློ་རྣམ་པར་དག་པ་ཅིག་ཁྲེལ་དང་ཅིག་ཁྲེལ་ངོ་ལག་འཇོག་འདྲ་བོ་དེ་བཙན་པོ་དབང་སྒྱུར་བཏང་བ་ལྟ་བུ་མ་ཡིན་པར་སོ་སོ་དགའ་ཞིང་སྤྲོ་བའི་ངོས་ནས་ཁྲིམས་དེ་སྲུང་དགོས་རེད་ད་ཟེར། བླང་དོར་གྱི་གནས་ལ་སྤྲོ་བའི་བརྩོན་འགྲུས་ཟེར། ད་ཁྲིམས་སྲུང་དགོས་དུས་བ་ལ་སྲོག་བཅད་ཡ་ཡོད་མ་རེད། མ་བྱིན་པ་ལེན་ཡ་ཡོད་མ་རེད། ལོག་གཡེམ་བྱེད་ཡ། མི་གཙང་བ་སྤྱད་ཡ་ཡོད་མ་རེད། རྫུན་བཤད་ཡ་ཡོད་མ་རེད། ད་ཁྲིམས་མང་པོ་དེ་སྲུང་དགོས་རེད་བ། དེ་སྲུང་ཡ་དེ་ཡང་དཔེ་དགའ་ཞིང་སྤྲོ་བའི་ངང་ལས་དཔེ་བརྩོན་འགྲུས་བྱས་བྱས་ཨ་ནི་སྲུང་དགོས་རེད་ད་གསུང་དགོས་རེད། འཇུག་ལྡོག་གི་གནས་ལ་གཟབ་པའི་བག་ཡོད་པ་ཟེར་དུས་ཨ་ནི་ལས་ཀ་དེ་བྱེད་རུང་བ་དང་བྱེད་མི་རུང་བ་ཧ་གོ་བའི་སྒོ་ནས་སོ་སོ་གི་སྐད་ཆ་ག་རེ་བཤད་དང་མ་བཤད། བསམ་བློ་ཡག་པོ་ཐོངས་པ། ཨ་ནི་ཅིག་ལུས་ངག་གི་སྤྱོད་པའང་རྣམ་འགྱུར་དུ་བ་བསྟན་ག་འདྲ་བསྟན་དགོས་དང་མ་དགོས་ད་ཅིག་ཞི་ཞིང་དུལ་བ། ལུས་ངག་གི་སྤྱོད་པ་དང་ཞི་ཞིང་དུལ་བ་དགོས་ཀྱི་ཡོད་རེད་བ། ད་དུལ་བ་ག་འདྲ་དགོས་དང་མ་དགོས་དུ་བ་སོ་སོ་གིས་སོ་སོའི་བསམ་བློ་ཡག་པོ་ཅིག་བཏང་བྱས་ནས་སྲུང་དགོས་རེད་ད་གསུང་གི་རེད། རང་གི་རྒྱུད་ལ་བརྟག་ཅིང་ཟེར་ད་ད་འདི་དེ་རེད་བ། དཔྱད་པའི་གི་དྲན་པ་དང་ཤེས་བཞིན་ཡོད་པ། ད་ང་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ང་ཞོགས་ཀས་གཉིད་སད་པ་དང་དགེ་སློང་དཀྱུས་མ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་བསམ་པ་བསམ་བློ་འཁོར་གྱི་ཡོད་ཟེར་གསུང་གི་འདུག་བ། དགེ་སློང་ཅིག་ཡིན་དྲན་པའི་བསམ་བློ་འཁོར་གྱི་ཡོད་དེ་རང་གི་རྒྱུད་ལ་བརྟག་ཞིང་ཨ་ནི་དྲན་པ་དང་ཤེས་བཞིན་གྱིས་སྲུང་བ་ཟེར་དེ་རེད། གཞན་ལ་ལྟོས་ནས་ངོ་ཚ་ཞིང་རང་ལ་ལྟོས་ནས་ཁྲེལ་ཡོད་པ་དང་མ་ཁྲེལ་ཡོད་སྒོ་ནས་ཨ་ནི་སྲུང་དགོས་རེད། ད་ངས་དེ་འདྲའི་ལས་ཀ་དེ་འདྲ་ཅིག་བྱས་པ་ཡིན་ན། སྐད་ཆ་དེ་འདྲ་ཅིག་བཤད་པ་ཡིན་ན་ང་ལ་ཨ་ནི་དགེ་སློང་རེད་ཨ་ནི་བསམ་པའི་ངོ་ཚ་ན་ཅིག་ད་དེ་འདྲས་ཅིག་བྱས་པ་ཡིན་ན་ཕར་ཕྱོགས་དེ་བ་སྙིང་རྗེ་དད་ལོག་སྐྱེ་འགྲོ་གི་རེད་ཟེར་ཅིག་ད་ཅིག་རབ་ཏུ་བྱུང་བ་དགེ་སློང་ཡིན་པས་ན་སྐད་ཆ་བཤད་སྟངས་དང་ལས་ཀ་བྱེད་སྟངས་དེ་ཡག་པོ་མེད་པས་ན་མིས་ཁ་བཏང་ཡོང་དགོས་རེད་བ། ཨ་ནི་སོ་སོ་ད་སོ་སོ་རེད། ཨ་ནི་དགེ་འདུན་གྱི་སྡེ་ལ་ཁ་བཏང་དུས་བ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ཅིག་མ་གུས་པ་དང་ད་ཅིག་ཁ་བཏང་ཉིན་དུ་བ་ལ་ཡང་ད་ཅིག་འཕགས་པའི་གང་ཟག་ལ་སྐུར་བ་འདེབས་པ་ཟེར་ཅིག་སླེབས་སོང་། ད་དེ་འདྲས་བྱས་བྱས་ཨ་ནི་ཉེས་པ་ཆེན་པོ་རང་བཞིན་གཉིས་ཆ་ལ་དཔེ་མི་མེད་ར་མེད་བཟོ་བ། མཛོ་ཁྲི་གཡང་ལ་བསྐྱོལ་བ་ཟེར་ཏེ་ཆགས་འགྲོ་གི་རེད་བ། ད་དུ་བ་དེ་གཟབ་གཟབ་བྱེད་དགོས་རེད་གསུང་གི་རེད། གསུམ་པ་དེ་ལ་མི་མཐུན་ཕྱོགས་ངོ་ཤེས་པས་སྲུང་བ་ཟེར། ཨ་ནི་མི་མཐུན་ཕྱོགས་ངོ་ཤེས་པ་ཟེར་དུས་བ་ལ་སྡོམ་པའི་གི་བསྲུང་བྱ་དེ་ཧ་གོ་དུས་བ་ལ་བསྲུང་བྱ་དེ་འདྲས་དང་འགལ་འགྲོ་མཁན་གྱི་མི་མཐུན་པ་དེ་ངོས་བཟུང་བའི་སྒོ་ནས་ཨ་ནི་སྡོམ་པ་གཏོང་བའི་རྒྱུ་ཟེར། སྡོམ་པ་གཏོང་བའི་རྒྱུ་དེ་ལ་ད་དགེ་རྩ་ཆད་པ། ད་མཚན་གསུམ་འགྱུར་བ། ད་དེ་འདྲ་ཡོད་རེད་གསུང་གི་རེད། ཨ་ནི་ཉམས་པའི་རྒྱུ། གནས་པའི་གི་རྐྱེན། སེམས་རབ་ཏུ་དང་བ་ལ་གེགས་བྱེད་པའི་རྒྱུ་རྣམས་ངོ་ཤེས་ནས་མདོར་ན་འདུལ་བའི་གཞུང་ལ་སློབ་ཅིང་ཐོས་བསམ་བྱ་བའི་གི་སྒོ་ནས་སྲུང་དགོས་རེད་ཟེར། ད་སྡོམ་པ་དེ་ཡག་པོ་ཅིག་སྲུང་དགོས་ཀྱི་ཡོད་ན་ཨ་ནི་སངས་རྒྱས་ཀྱི་བཅས་པ་ཐུབ་པ་གི་བསྟན་ཡག་གི་དཔེ་ཆ་ཡག་པོ་ཅིག་བལྟ། དེ་ལ་ཕར་སློབ་སྦྱོང་ཡག་པོ་ཅིག་བྱས། ཨ་ནི་སོ་སོ་གི་བླ་མ་དང་དགེ་རྒན་དེ་ལ་ཐུག་ཨ་ནི་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་སོ་སོ་གི་སྲུང་དགོས་རེད་གསུང་གི་རེད། བཞི་པ། བསླབ་པ་ཡོངས་སུ་སྦྱོང་བའི་གི་བསྲུང་བ་ནི་ཟེར། བསླབ་པ་ཡོངས་སྦྱོང་གི་སྒོ་ནས་བསྲུང་བ། ད་ཉེས་པ་འགོ་བས་ན་ཉེས་པ་བཤགས་སྡོམ་ཟེར་ཡ་དེ། གསོ་སྦྱོང་ཟེར་དུས་བར་ད་ཟླ་བ་གཅིག་ལ་ཐེངས་མ་གཉིས་ཚོགས་ཀྱི་རེད། སྤྱིར་བཏང་ལོ་གཅིག་ལ་གསོ་སྦྱོང་24་བྱས། 14་གསོ་སྦྱོང་དྲུག་དང་། 15་གསོ་སྦྱོང་18་རེ་ཅིག་རེད་ད། ཨ་ནི་དབྱར་གནས་པ་ཟེར་དུས་བ་དབྱར་ཟླ་བ་གསུམ་གནས་པའི་གི་གནས་སྐབས་ལ་ཨ་ནི་མཚམས་བཅད་ཅིག་ཕྱི་ལོགས་ལ་མ་འགྲོ་བ་ལ་ཨ་ནི་ཅིག་ཆོས་སློབ་གཉེར་ཡག་པོ་བྱེད་ཡ། ཨ་ནི་དགག་དབྱེ་ཟེར་དུས་བ་དབྱར་བསྡད་ཚར་བའི་གཞུག་ལ་ཨ་ནི་བག་ཡངས་ཀྱི་སྒོ་ནས་ཨ་ནི་དེ་འདྲའི་ད་ཅིག་གྲྭ་པའི་ལོ་གསར་འདྲ་བོ་རེད་ལབ་ན་འགྲིག་གོ་རེད་དེ། དགག་དབྱེ་ཟེར་དེ་ད་དེ་འདྲས་བྱས་ནས་ཨ་ནི་ཕྱག་ལེན་ཡོད་རེད། དེ་བ་བྱེད་དགོས་རེད་གསུང་གི་རེད། ལྔ་པ་བདེ་བར་གནས་པའི་རྐྱེན་བསྟེན་ནས་བསྲུང་བ་ནི་ཟེར། ད་ལྔ་པ་ཟེར་སོ་སོ་གི་ལུས་ངག་ཡིད་གསུམ་སྲོག་དང་དེ་བ་ལ་གནོད་སྐྱོན་མེད་པའི་སྒོ་ནས་ཨ་ནི་བསླབ་པ་སྲུང་སྟངས་ནི་གོས་ལ་བརྟེན་ནས་བསྲུང་བ་ཟེར། ད་སྤྱིར་བཏང་གོས་དེ་ལ་འཚོ་བའི་ཡོ་བྱད་13་ཟེར་ཡོད་རེད། དེ་བཞིན་དུ་ཟས་ལ་བརྟེན་ནས་བསྲུང་བ་ཟེར་ཏེ་སྒོག་པ་ལ་སོགས་པ་དང་དེ་བ་ཟ་རུང་གི་མ་རེད་ལབ་རེད། དེ་བ་ཟ་བས་ན་ཕྱི་རོ་སྒོག་པ་འདྲ་བོ་ཅིག་ད་དཔེ་ཅིག་ཆུ་ཚོད་3་པ་4་པ་དེ་བ་ལ་ཟ་བས་ན་ཉིན་གུང་རྒྱབ་ལ་ཨ་ནི་དུས་མིན་གྱི་ཟས་ཟ་བ། ཟས་མི་རུང་བ་ཟ་བ། ད་དེ་འདྲའི་ཉེས་པ་གཉིས་དང་གསུམ་དང་དེ་འདྲ་སྐྱེ་འགྲོ་ཡ་ཡོད་གསུང་གི་རེད། ཨ་ནི་སྣོད་སྤྱད་ལ་བརྟེན་པ། གནས་ལ་བརྟེན་པ་རྣམས་སྤང་ཞིང་ཟེར་བསྲུང་དགོས་པ་ཡིན་ཟེར། ཉེས་པ་བྱུང་བའི་རྒྱུའི་གཙོ་ནི་ལྟུང་བ་བྱུང་བའི་སྒོ་བཞི་ཟེར། ལྟུང་བ་བྱུང་བའི་སྒོ་བཞི་དེ་ག་རེ་ཟེར་ན། སོ་སོ་གིས་མ་ཤེས་པ། ཤེས་ཀྱང་བསླབ་པ་རྒན་པ་ལ་མ་གུས་པ། ཨ་ནི་བག་མེད་པ། ལུས་ངག་ཡིད་གསུམ་གྱི་སྤྱོད་པ་བག་མེད་ཅིག་བྱས་པ། ད་ཅི་ཅིག་ལབ་སོང་། ངག་འཁྱལ་ཟེར་དེ་ནང་བཞིན་བྱས་པ། ཨ་ནི་ཉོན་མོངས་པ་བསམ་རྒྱུ་དྲན་རྒྱུ་མང་བ། འདོད་ཆགས་ཞེ་སྡང་གི་དབང་གིས་ཨ་ནི་དེ་འདྲས་ཀྱི་གཉེན་པོ་འདིར་བཤད་པའི་གི་བསླབ་པ་རྣམས་བསྲུང་བའི་ཐབས་ལྔ་པོ་དེ་ལ་བརྟེན་ནས་ཟེར། ཐབས་ལྔ་ཟེར་དེ་ད་དེ་ནི་བཤད་སོང་བ། ཐབས་ལྔ་ལ་བརྟེན་ནས་ཨ་ནི་ཚུལ་ཁྲིམས་འདི་དགེ་ཚུལ་ཡིན་ན་འདྲ། དགེ་སློང་ཡིན་ན་ཆོག་ད་དགེ་བསྙེན། ཨ་ནི་དགེ་སློང་མ། བསྙེན་གནས་ཚུལ་ཁྲིམས་འདི་མིག་གི་འབྲས་བུ་ལྟར། མིག་གི་འབྲས་བུ་ནང་བཞིན་ཅིག་བསྲུང་དགོས་པ། ཨ་ནི་བསྲུང་བ་ལ་ཨ་ནི་བརྩོན་པ་བྱ་དགོས་པ་དེ་ཡིན། དེ་ལྟར་སོ་ཐར་གྱི་སྡོམ་པ་ནི། ཐེག་པ་ཆེ་ཆུང་གི་ཐུན་མོང་གི་ཚུལ་ཁྲིམས་ཡིན་ཞིང་། སོ་ཐར་རིགས་བརྒྱད་པོ་དེ་ཐེག་པ་དམན་པ་དང་། ཨ་ནི་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱེད་མཁན་གཉིས་ཆ་གི་ཨ་ནི་སྡོམ་པ་རེད་གསུང་གི་རེད། ད་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ནི་ཐེག་པ་ཆེན་པོ་གི་ཨ་ནི་ཚུལ་ཁྲིམས་མམ་སྡོམ་པ་ཆགས་ཀྱི་རེད་གསུང་གི་རེད། ད་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ལ། སྡོམ་པ་མནོས་ནས་ཀྱི་བསྲུང་བྱ་དེ་ལ་རྩ་ལྟུང་18་དང་ཉེས་བྱས་46་ཡོད་རེད་ཟེར་ལ། ད་བདག་བསྟོད་བཞད་མོ་མཆུ་སྡོར་མི་སྙན་ཞིང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག་མཚམས་མེད་ལྔ་བྱས་ལོག་ལྟ་གྲོང་ཆོག་འཇོམས། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་བསྔོ། སོ་ཐར་སྤོང་དང་ཉོན་མོངས་ཟབ་རྫུན་སྨྲ། ཆང་ལེན། འོ་ད་དེར་ཁྲི་ངན་ཆང་གསུམ་གཏོང་ཟེར། ད་ལྟ་དེ་ཐུན་དྲུག་ནང་ལ་སྐྱོར་བསྡད་དེ་རེད་བ། ཨ་ནི་སྔགས་ཀྱི་སྡོམ་པ་གི་མནོས་ནས་བསྲུང་བྱ་དེ་ལ་རྩ་ལྟུང་14། བླ་མ་གཉིས་པོ་བསླབ་བྱ་ཁྱད་གསོད་བྱེད། སྤུན་ལ་སྐྱོན་བརྗོད་གྲོགས་ལ་བྱམས་པ་སྤོང་། སྨོན་འཇུག་སེམས་དང་མདོ་སྔགས་ཆོས་ལ་དམིགས། མ་སྨིན་གསང་སྒྲོག་རང་གི་ཕུང་པོ་ཉིད། སྟོང་པ་ཉིད་སྤོང་དུག་ཅན་དགྲ་བོ་བསྟེན། ད་དེ་ལས་མ་རེད། རྩ་ལྟུང་14་ཟེར་ཏེ། ཨ་ནི་སྦོམ་པོ་བརྒྱད་སོགས། སྦོམ་པོ་བརྒྱད་སོགས་རིགས་ལྔ་སྤྱི་དང་ཟེར། སོ་སོ་དམ་ཚིག་གི་སྡོམ་པའི་རྣམ་གྲངས་མང་དུ་ཡོད་ལ། སྡོམ་པ་དེ་ཉིད་ཀྱི་བསྲུང་བྱའི་དབྱེ་བ་སོ་སོའི་ངོས་འཛིན་དང་བསྲུང་ཚུལ་སོགས་ཤིན་ཏུ་རྒྱ་ཆེ་བས་ཨ་ནི་འདི་ལ་བཤད་ཀྱི་མེད་གསུངས་པ། ད་སྡོམ་པ་གསུམ་གྱི་ནང་ལས་སླ་ཤོས་དེ་སོ་ཐར་གྱི་སྡོམ་པ་དེ་ཡིན་གསུང་གི་རེད། བསྲུང་སླ་ཤོས་དེ། ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་བ་བསྲུང་ཁག་པ། པའི་ཉེས་པ་འབྱུང་སླ་བ་རེད་གསུང་གི་རེད། དེ་ཡིན་དུས་བ་ལ་ད་བླ་མ་བསྟེན་བྱས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་ཡ། ཨ་ནི་བླ་མའི་དབང་དུ་བ་ཞུ་ཡིན་དུས་སྔགས་ཀྱི་སྡོམ་པ་ཞུ་ཡ། འོ་ད་དེ་འདྲས་ཀྱི་སྒང་ལ་ཨ་ནི་ཡག་པོ་ཅིག་བྱས་ཚར་རྒྱུ། བླ་མ་བསྟེན་ཚར་རྒྱུ་ལ་དཔེ་དེ་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་རྩ་ལྟུང་18་དང་ཉེས་བྱས་46། ཨ་ནི་རྩ་ལྟུང་14་དང་སྦོམ་པོ་བརྒྱད། འོ་ད་དེ་བས་ཀྱི་ཉེས་པ་དུ་བ་ཡོང་གི་རེད་གསུང་གི། དེ་དུས་སྡོམ་པ་རྣམ་པར་དག་པ་ཅིག་བསྲུང་དགོས་རེད་གསུང་གི་རེད། འོ་ད་དེ་རིང་དེ་ཙམ་བཞག་གི་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གིས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བསྟན་པ་དང་། རྨད་བྱུང་སྲས་བཅས་རྒྱལ་བའི་བསྟན་པ་དང་། དེ་འདྲའི་བསླུ་བ་མེད། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག།